ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། འཛམ་གླིང་གི་རྒྱལ་ཁབ་ཅི་འདྲ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ཡང་དབང་པོ་སྐྱོན་ཅན་ནམ་དམིགས་བསལ་དགོས་མཁོ་ཅན་གྱི་གྲངས་འབོར་མི་ཉུང་བ་ཞིག་ཡོད་པ་ལྟར། ཕ་མ་ཁག་ཅིག་གིས་དེ་ལྟ་བུའི་ཕྲུ་གུ་རྣམས་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་བཏང་སྟེ། རང་ནུས་གང་ཐུབ་ཀྱིས་དམིགས་བསལ་ཤེས་ཡོན་སྤྲོད་བཞིན་ཡོད་ཀྱང་། ཁག་ཅིག་གིས་རང་ཁྱིམ་དུ་བཞག་ནས་ལྟ་སྐྱོང་གནང་བཞིན་ཡོད་པ་རེད། ད་ལྟའི་ཆར་དེ་ལྟ་བུའི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་བསལ་སློབ་སྦྱོང་སྤྲད་སའི་ལྟེ་གནས་ལྔ་ཙམ་ཡོད་པའི་ཁོངས་ནས། གཅིག་ནི་རྡ་རམ་ས་ལ་ཉེ་འཁྲིས་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་དེ་ཡིན་པ་རེད། རྒན་འཆི་མེད་རྡོ་རྗེ་ལགས་ནི་སློབ་གྲྭ་དེའི་དམིགས་བསལ་ཤེས་ཡོན་སློབ་སྟོན་པ་ཡིན་པ་དང་། ཐོག་མར་བོད་ནས་ཕེབས་ཤིང་། བོད་ཁྱིམ་སློབ་གྲྭ་དང་དེ་རྗེས་མ་དྷ་རཱས་ཁྲིས་ཅན་མཐོ་སློབ་ནས་སྤྱི་ཚོགས་ཞབས་ཞུའི་ཐོག་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་པའི་རྒན་འཆི་མེད་རྡོ་རྗེ་ལགས་ནས་ཕྱི་ལོ་1998་ལོ་ནས་བཟུང་བོད་ཁྱིམ་ཁྱབ་ཁོངས་ཀྱི་དམིགས་བསལ་ཤེས་ཡོན་སློབ་སྟོན་པའི་ཕྱག་ལས་གནང་སྟེ། ད་བར་ལོ་ངོ་24་ཙམ་སོང་འདུག། ད་ལྟའི་ཆ་ལ་ང་ཚོ་སྤུ་གུ་16་བྱས། ཨ་ནི་ལས་བྱེད་ད་ལྟ་ཁྱིམ་ཚང་ཨ་མ་ལགས་གཅིག་བྱས། ཨ་ནི་མ་བྱན་ལགས་གཅིག་བྱས། ང་ཚོ་རྒན་ལགས་ང་བརྩིས་པའི་གི་ང་ཚོ་རྒན་ལགས་གསུམ་ཡོད། རྒན་ལགས་གསུམ་ནང་ནས་གཅིག་ད་ལྟ་ཕི་སི་ཡོ་ཐེ་ར་པིསི་རང་མ་སི་ཊར་སི་ཐོན་རྒྱུ་བྱས། ཨ་ནི་གཞན་པ་དེ་ཡང་རྒན་ལགས་ང་གཉིས་གཉིས་ཆ་གཅིག་པ་འདྲ་བོ་ཞིག་རེད། ད་དམིགས་བསལ་དགོས་མཁོ་ཅན་སྒང་ལ་ཨ་ནི་ཌི་པི་ལོ་མ་གནང་བའི་གི་འདུག་སེ་ཡིན་ནོ། ལགས་སོ། ལགས་སོ་རྒན་ལགས། ཨ་ནི་ད་ལྟ་དེ་ལ་ཡ་ད་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་རིགས་འདྲ་མི་འདྲ་ཅིག་འདུག་ཨ། དེ་ལ་སྤྱིར་བཏང་ནས་ད་དམིགས་བསལ་དགོས་མཁོ་ཅན་ང་ཚོ་དབྱིན་ཇི་ནང་ལོགས་ལ་ཌི་སི་ཨེ་བི་ལི་ཊི་ཞུ་གི་འདུག་ཨ། དེ་ལ་རིགས་མང་ལོས་ག་རེ་ག་རེ་ཡོད་རེད་རྒན་ལགས། སྤྱིར་བཏང་གི་ད་དེང་སང་འདྲ་བོ་ཞིག་ན་ཁོང་ཚོའི་གི་ཚིག་བེད་སྤྱོད་བཏང་སྟངས་ཚོ་ལ་ཡང་གཟབ་གཟབ་ཞེ་པོ་གནང་གི་འདུག་ཨ། དེ་ཡིན་དུས་ག་ནས་ཌི་སི་ཨེ་བི་ལི་ཊི་ལབ་ཡ་འདྲ་བོ་དང་དེ་ག་ལབ་དགོས་རེད། ཌི་སི་ཨེ་བལ་ལབ་ཡ་དང་དེ་འདྲའི་གི་ཚིག་དེ་ཚོ་ཁོང་ཚོས་གི་ཏོག་ཙམ་ཅིག་བེད་སྤྱོད་ཉུང་ང་བཏང་གནང་གི་རེད། ཨ་ནི་སི་པེ་ཤལ་ནི་ཌི་ལབ་ཡ་འདྲ་བོ་དང་སི་པེ་ཤལ་ལི་ཨེ་བལ་ཌི། ཌི་ཕི་རེན་ཊི་ལི་ཨེ་བལ་ཌི་ལབ་ཡ་འདྲ་བོ་དེ་འདྲ་བེད་སྤྱོད་བཏང་གནང་གི་འདུག་ཨ། དེ་ནང་བཞིན་གི་ད་ང་ཚོའི་གི་བོད་ཚིག་འདྲ་བོ་དེ་ཨ་ནི་དམིགས་བསལ་དགོས་མཁོ་ཅན་ལབ་ནས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་རྩ་བའི་གི་འདི་ནང་ལོགས་ལ་ད་རིགས་འདྲ་བོ་ཞིག་ཡིན་པ་ཡིན་ན་རིགས་དཔེ་འདྲ་མ་འདྲ་མང་པོ་ཡོད་རེད། ད་ཡིན་ནའི་ང་ཚོ་དེ་ལ་ཡོད་པ་ཡིན་ན་མང་ཆེ་འདྲ་བོ་འདི་ད་འདི་རེད། ད་ལྟ་ཨིན་ཇི་ཐོག་ནས་ལབ་ན་ཨེ་ཇུ་ཀེ་ཤ་ནལ་ཌི་སི་ཨེ་བལ་འདྲ་བོ་ཞིག་རེད། ད་ག་ལབ་དགོས་རེད། ད་སློབ་གྲྭའི་གི་ད་འབྲི་ཀློག་དང་དེ་ཚོ་ནང་ལོགས་ལ་ཏོག་ཙམ་དཀའ་ངལ་འཕྲད་པ་བྱས། ཡིན་པ་ཡིན་ནའི་ཡང་སྤྱིར་བཏང་གི་ད་ལྟ་ལས་ཀ་དང་དེ་འདྲའི་སྒང་ལ་ཡང་ཏོག་ཙམ་ཏོག་ཙམ་འཇོན་ཐུབ་མཁན་འདྲ་བོ་ཞིག་དེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་སྤྱིར་བཏང་ང་ཚོའི་འདི་ནང་ལོགས་ལ་ད་ཤུགས་འདྲ་བོ་ཞིག་གཙོ་བོ་སྤུ་གུ་འདི་གི་འཇོན་ཐང་ག་རེ་འདུག་འདི་མི་འདུག་ང་ཚོའི་ཞེ་པོ་ཁོ་ཀེ་ཊ་གོ་རའི་ཛི་བྱས་བྱས་ར་ཁོ་དཀའ་ངལ་འདི་རེད་ལབ་ཡ་དེ་ལ་ང་ཚོ་ཤུགས་ཞེ་དྲག་རྒྱག་དགོས་ཡོད་མ་རེད། འདི་ཡིན་དུས་ག་ནས་ཡིན་པ་ཡིན་ནའི་ད་ང་ཚོའི་གི་ཧ་གོ་ཡའི་ནང་ལོགས་ལ་ནི་དཔེ་བྱས་ན་ཌའུན་སིན་ཌོམ་ལབ་ཡ་འདྲ་བོ་དང་ཨོ་ཊི་སི་ཊིག་སྤུ་གུ་ལབ་ཡ་འདྲ་བོ་དེ་འདྲ་ཡོད་ར། དེ་ཚོ་འདྲ་བོ་ཡིན་ན་ཁོང་ཚོ་ཨོ་ཊི་སི་ཊིག་ཁོ་རང་ནང་ལོགས་ལ་ཡང་སི་པེག་ཊམ་ཌི་སི་ཨོ་ཌར་ལབ་ནས་དཔེ་མང་པོ་ཡོད་རེད། དེ་འདྲའི་གི་རིགས་འདྲ་བོ། ཨ་ནི་ད་ག་ནང་བཞིན་གི་ད་ཅིག་གཞན་པ་ད་ཕི་ཛི་ཀལ་ཌི་སི་ཨེ་བལ་ཡིན་པ་ལ་ར། ཡང་མེན་ཊ་ལི་ཨོ་ཡག་པོ་ཡོད་མཁན་ད་འདྲ་མ་འདྲ་སླེབས་ཀྱི་ཡོད་རེད་ང་ཚོ་འདི་ལ། ལགས་ལགས། ད་ལྟ་སྤུ་གུ་16་ཡོད་རེད་གསུངས་རོགས་ལ། འདི་ནང་ལོགས་ནས་ད་ལོ་འདྲ་བོ་ཅིག་བརྩི་བ་ཡིན་ན་ཆེ་ཆུང་ག་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ལས་ད་ལོ་འདི་ད་ད་ལྟའི་ཆ་ལ་འདྲ་བོ་ཅིག་བརྩི་བ་ཡིན་ན་ང་ཚོ་ཆུང་ཤོས་འདི་ལོ་7་རེད། ད་7་བྱེད་རྒྱུ་ཅིག་ཡོད། ཨ་ནི་ཆེ་ཤོས་འདི་34་འདྲ་བོ་ཅིག་འདུག་བྱས་པ་ལ། ཙེ་མ། ཆུང་ཤོས་འདི་མོ། ཨ་ལས། ལོ་ག་ཚོད་རེད། ལ། བདུན། ལོ་བདུན་རེད། ཨེན་ཅི་ལོ་བདུན་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཙ་ཨ་ཙ། བའི། ད་ཅིག་ཞུས་ན་ད་ནི་མ་རེད་ད། ཨ་ལས། དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོར་གཞིགས་ན། ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་ཀྱིས་དམིགས་བསལ་དགོས་མཁོ་ཅན་100་ལྷག་ཙམ་ལ་གཟིགས་རྟོག་གནང་བཞིན་པ་དང་། དེ་བཞིན་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་དུ་དེ་ལྟ་བུའི་བོད་མི་291་ཙམ་ཡོད་པའི་ཁོངས་སུ་གོ་ཐོས་ཀྱི་དཀའ་ངལ་ཡོད་པ་གྲངས་26་དང་། མིག་གི་དཀའ་ངལ་ཡོད་པ་140། ངག་གི་དཀའ་ངལ་ཡོད་པ་88། དབང་པོའི་དཀའ་ངལ་ཡོད་པ་37་ཡོད་པ་རེད་འདུག། མ་ཟད་སློབ་གྲྭ་ཁ་ཤས་ནང་དུ་དེང་སྐབས་ Learning Difficulties འམ་སློབ་སྦྱོང་སྦྱང་ཤེས་ཀྱི་ནུས་པ་ཞན་པའི་སློབ་ཕྲུག་ཁག་ཅིག་ཡོད་པ་དེ་ལྟར་ཡང་ད་ལྟའི་ཆར་དེ་དག་ཐོག་ཞིབ་འཇུག་བྱེད་མུས་ཡིན་པའི་ཆ་ནས་གྲངས་འབོར་བཀོད་མི་འདུག། ད་རྒན་ལགས་འདི་སྤུ་གུ་16་ཡོད་རེད་གསུང་དུས་ག་ལ་ད་ཚང་མ་གཅིག་པ་མ་རེད་བ། ད་ཚང་མ་ལ་སོ་སོ་གི་དབང་ཤེས་དང་དེ་གའི་ཚང་མ་གི་ནུས་པ་ད་མང་ཉུང་མ་འདྲ་མ་འདྲ་ཡོང་གི་རེད་བ་རྒན་ལགས། ད་དེ་གའི་ཚང་མ་ལ་ཡ་ད་ཉིན་རེ་ཉིན་རེ་གི་ད་ཅིག་ཁོ་རང་ཚོ་ལ་ཅིག་ལྟ་སྐྱོང་གནང་ཡ་རེད། དེ་གའི་གི་བྱེད་སྒོ་འདྲ་བོ་ཅིག་གཙོ་བོ་ག་རེ་ག་རེ་ཡོད་རེད། སྤྱིར་བཏང་གི་ད་ད་ང་ཚོའི་འདི་ནང་ལོགས་ལ་འདི་རེད། རེ་བ་འདྲ་བོ་འདི་ད་ཡོངས་འབྲེལ་ཤེས་ཡོན་རང་གི་ཐོག་ནས་ཤུགས་རྒྱབ་ཐུབ་ཡས་ཀྱི་ཆེད་དུ་ལ་ད་ཡ་སློབ་གྲྭ་ཨ་མ་ལ་བཏང་ཡས་ཀྱི་དམིགས་ཡུལ་འདི་དང་ཤོས་ཟིན་དགོས། དེ་འདྲའི་གི་རྐྱེན་གྱིས་ད་ང་ཚོའི་གི་འཆར་གཞི་འདྲ་བོ་དེ་ལ་ཨ་ནི་འདི་བྱས་ཡོད་རེད། འབྲི་ཀློག་ནང་ལོགས་ལ་ཨ་ནི་བོད་ཡིག་ཨང་རྩིས་ཨིན་ཇི་དེ་ཚོ་གསུམ་ད་ང་ཚོས་གང་ཐུབ་ཐུབ་ཅིག་བསླབ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ཨ་ནི་ད་ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱེད་དུས་ག་ནས་ད་སྤུ་གུ་ཆ་ཚང་ཅིག་ང་ཚོ་རྩར་སླེབས་རྒྱུ་དེ་ཆ་ཚང་ཅིག་དེ་འདྲའི་གི་ཐོག་ནས་ཡོངས་འབྲེལ་ཤེས་ཡོན་ཡར་འགྲོ་ཐུབ་ཡས་སྐོར་མི་འདུག་བ། མེད་དུས་ག་ནས་ད་དམིགས་ཡུལ་གཉིས་པ་འདྲ་བོ་ཅིག་ད་དེ་འདྲའི་ཅིག་མ་བྱུང་པ་ཡིན་ནའི་ཡང་སྤུ་གུ་དེ་ལ་རྩལ་ག་རེ་འདུག་བས། དེ་འདྲའི་ཅིག་འཚོལ་བྱས་ཨ་ནི་ལག་ཤེས་ཀྱི་རྩལ་དེ་འདྲ་ད་ཡང་ང་ཚོ་དེ་འདྲ་ཅིག་རིགས་འདྲ་མ་འདྲ་ཅིག་ང་ཚོ་ཐབས་ཤེས་བཏང་བྱས་རེད་བ། ཨ་ནི་སྐབས་རེ་སྐབས་རེ་ཡང་སྤུ་གུ་རེ་རེ་གི་ཅིག་རྩལ་ལ་ལྟ་ནས་ཡང་ང་ཚོ་བཟོས་བཞག་རྒྱུ་ཡོད་རེད། སྐབས་རེ་སྐབས་རེ་ད་མང་ཅིག་སྤུ་གུ་མང་ང་འདི་ག་རེ་འདུག་འདི་འདྲའི་འདྲ་བོ་ཅིག་འདི་འདྲའི་གི་ཐོག་ནས་གཉིས་པ་འདི་འདུག་བྱ་དགོས་རེད། ད་གསུམ་པ་འདི་ང་ཚོ་ད་ཕལ་ཆེར་ཕལ་ཆེར་མི་ཚེ་གང་ཚ་ཨ་ནི་བོད་ཁྱིམ་གྱི་ཨ་ནི་གཟིགས་རྟོག་འོག་ལ་ཉར་དགོས་ཡས་ཀྱི་རིགས་ཅིག་ཕལ་ཆེར་ཆགས་ས་རེད་བསམ་གྱི་འདུག་ར། འོ་དེ་འདྲའི་འདྲ་བོ་བྱས། བེད་ཁོ་ད་མི་ཚེ་གང་ཚ་ཉར་དགོས་ཡས་དེ་འདྲ་ག་ཚོད་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ད་ང་ཚོ་སྤུ་གུ་འདི་རེད། གསུམ་འདྲ་བོ་ཅིག་ཡོད་རེད། ད་གཅིག་ཞིབ་ཞིབ་བཤད་ཐུབ་མི་འདུག་ག་ཟེར་ན་སྐབས་རེ་ད་ལྟ་ཕ་མ་དང་དེ་ཚོ་ཡོད་པ་ཡིན་ནའི་ཡང་རྗེས་དེ་བ་ལ་ཕ་མ་མེད་པ་ཆགས་ལྟ་མཁན་སུ་གཅིག་མེད་ན་ཨ་ནི་ཡང་བོད་ཁྱིམ་གྱི་མ་སི་རང་སི་རེད་བ། ད་འདི་འདྲའི་འདྲ་བོ་ཅིག་གི་གཙོ་བོ་གཙོ་བོ་འོ་འདི་འདྲ་རེད། འདི་ཡིན་དུས་འོ་འདི་འདྲའི་འདྲ་བོ་ཅིག་རེད། ལགས་སོ་རྒན་ལགས། ད་སྤྱིར་བཏང་ནས་དེང་སང་ང་ཚོ་ད་སྤུ་གུ་སློབ་གྲྭ་བཏང་གི་ཡོད་རེད་བ། དེ་དུས་སློབ་གྲྭ་ནང་ལོགས་ལ་ཨེ་འདྲའི་ད་ང་ཚོ་དབང་ཤེད་ཉམས་པ་ལ་ནི་བེད་ཁོ་རང་ད་འགྲོ་མ་ཐུབ་མཁན་ཅིག་བྱེད་མ་ཐུབ་མཁན་དེ་ཚོ་ད་བེད་ཁོ་རང་ནམ་རྒྱུན་ནས་ང་ཚོ་དབང་པོ་སྐྱོན་ཅན་དང་ཨེ་འདྲ་ལབ་ཀྱི་ཡོད་རེད་བ། ད་འདི་མ་ཡིན་པ་གི་དབང་པོ་ཚང་མ་ཐང་ཐང་བྱས་ཡིན་ནའི་གི་ད་ཅིག་ད་སྤྱི་ཚོགས་ཀྱི་སྤྱོད་ཚུལ་དང་གཅིག་པ་འགྲོ་མ་ཐུབ་མཁན་དེ་འདྲ་དཔེ་མང་པོ་ཡོང་གི་འདུག་ཨིན་ཇི་ནང་ལ་ད་ཨོ་ཊི་ཛམ་གསུང་གི་འདུག་ད་ནང་བཞིན་ADHD་ལབ་ཡ་འདྲ་བོ་ད་དེ་ཚོ་དེང་སང་ང་ཚོ་དཔེ་མང་པོ་གོ་ཡ་འདུག་སློབ་གྲྭ་ག་པར་འགྲོ་ནའི་འོ་དེ་འདྲའི་སྤུ་གུ་གཅིག་ཡོད་རེད་གཉིས་ཡོད་རེད་ཁ་ཤས་ལ་གསུམ་ཡོད་རེད་ལབ་ཡ་དེ་འདྲ་འདུག་འོན་ཏེ་ཡང་ད་སྔོན་མ་འདྲ་བོ་ཡིན་ན་དེ་ཚོ་ཞེ་དྲག་གོ་ཡ་མེད་ས་ཅིག་ལ་དེང་སང་ཡང་ཅིག་མང་རུ་འགྲོ་གི་འགྲོ་ཞིག་མཐོང་གི་འདུག་དེ་ཡང་རྒན་ལགས་ཀྱིས་དེ་འདྲ་འདྲ་བོ་ཟེར་གྱི་ཡོད་ན་ཡང་དེ་རྒྱབ་ལ་རྒྱུ་མཚན་འདྲ་བོ་ཞིག་ག་རེ་ཡོད་པ་དགོངས་ཀྱི་ཡོད། ད་ངའི་བསམ་པ་ལ་གཅིག་ནི་ད་གོ་རྟོགས་ད་དེ་འདྲའི་གི་ཡིན་སྲིད་རེད་བསམ་གི་འདུག་ར། སྔོན་མ་དེ་འདྲའི་རིགས་ཅིག་ད་ང་ཚོ་ཡོད་པ་ཡིན་ནའི་ཡང་ཁོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་དགོས་རེད། མངོན་གསལ་དོད་པོ་གི་ཡར་མ་ཐོན་པ་དང་ཨ་ནི་ཡང་འདི་ནང་བཞིན་གི་ཅིག་ད་དཀའ་ངལ་འདི་འདི་འདྲའི་ཅིག་རེད་ལབ་ཡས་ཀྱི་མིང་འདི་འདྲའི་དམིགས་བསལ་ཅིག་ཧ་མ་གོ་དུས་ཡང་འདི་འདྲའི་ཞེ་པོ་མེད་པ་དང་། རེད་རེད། འདི་གཅིག་བྱས་ཨ་ནི་གཅིག་ཕྱིས་སུ་དེང་སང་འདྲ་བོ་ཅིག་ཡིན་པ་ད་འདི་གསུང་གི་འདུག་ད་ལྟ་མོ་བཱིལ་ཕོན་དང་ད་འདི་འདྲའི་གི་རྩེད་མོ་རྩེ་ཡས་དང་ཊི་ཝི་སྒང་ལ་ལྟད་མོ་ལྟ་ཡས་དང་འདི་གས་འདི་ཡང་སྤུ་གུ་ཆུང་ཆུང་སྒང་ནས་ད་ལོ་གཅིག་གཉིས་འདི་འདྲའི་སྒང་ནས་ཡང་མང་པོ་ཞེ་པོ་ཅིག་བལྟས་པ་ཡིན་ན་འདི་གི་ཡང་སྤུ་གུ་གི་འཚར་ལོངས་དེ་ལ་ཅིག་སྐྱོན་བརྒྱབ་བྱས་ཨ་ནི་ད་ལྟ་ལྷག་པར་དུ་ཨོ་ཊི་སི་ཊིག་དང་འདི་འདྲའི་གི་སིམ་ཊམ་འདྲ་བོ་འདྲ་བོ་འདི་འདྲའི་ཡང་དེང་སང་ཐོན་གྱི་འདུག་ལབ་ད་ཅིག་ཡས་ཀྱི་རི་སར་ཆ་གནང་མཁན་དང་འདི་འདྲའི་གི་གསུང་གི་འདུག་འདི་འདྲའི་གི་ད་ཡང་ང་ཚོ་ཕྱིའི་དངོས་པོ་ཡར་རྒྱས་མང་པོ་འགྲོ་བའི་རྐྱེན་གྱིས་ཡང་འདི་འདྲའི་ཡོད་སྲིད་པ་རེད་བསམ་གྱི་འདུག་ར། ཨ་ནི་ཏན་ཏན་ཅིག་ད་ཞུ་ཐུབ་ས་མ་རེད། ལགས་ལགས་སོ་རྒན་ལགས། ཨ་ནི་དེ་སྔོན་ལ་ང་ཚོ་ད་ལྟ་ད་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དང་ཨེ་འདྲ་དང་འབྲེལ་བའི་ང་ཚོ་ལས་རིམ་ཁ་ཤས་ཤིག་བྱས་ཡོད་རེད། དེ་དུས་ག་ལ་རྒན་ལགས་ཨ་ནི་ད་དགེ་རྒན་དེ་ཚོས་གསུང་ཡས་བྱས་ན་ཡང་ཕ་མ་ཁ་ཤས་ཀྱིས་སོ་སོ་སྤུ་གུ་ལ་དཀའ་ངལ་ཡོད་ན་ཅིག་སྤྱི་ཚོགས་ནང་ལ་ངོ་ཚ་འདྲ་བོ་ཞིག་བྱས་ནས་ཁས་མ་ལེན་ཡོད་རེད། ངའི་སྤུ་གུ་ཐང་ཐང་ཡིན་ལབ་ནས་ཨ་ནི་ཅིག་ཁས་མ་ལེན་པ་ཡིན་ན་སྤུ་གུ་དེ་ལ་དགོས་ཡས་ཀྱི་རོགས་པ་དེ་རག་གི་མ་རེད་བ། ཨེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་གསུང་གི་འདུག་སྤྱིར་བཏང་ནས་ད་རྒན་ལགས་ཁོང་ཚོ་དེ་ལ་སྤུ་གུ་16་བཟོས་དུས་ག་ལ་དེ་གས་ཀྱི་ད་ཕ་མ་དེ་ཚོ་མཉམ་དུ་སྐབས་རེ་སྐབས་རེ་མཇལ་འཕྲད་ཡོང་གི་ཡོད་རེད་བ། དེ་དུས་ག་ལ་ཁོ་རང་ཚོས་ཀྱི་ད་དམིགས་བསལ་དགོས་མཁོ་ཅན་གྱི་ད་ང་ཚོ་གནད་དོན་བརྗོད་ར་འདི་སྒང་ལ་ཅིག་ཁོ་རང་ཚོའི་ལྟ་སྟངས་འདྲ་བོ་ཅིག་རེད། གཟིགས་ཕྱོགས་འདྲ་བོ་ག་འདྲ་གཟིགས་ཀྱི་འདུག་རྒན་ལགས། ཨ་ལས་རྒན་ད་སྤྱིར་བཏང་གི་ང་ཚོ་འདྲ་བོ་ཡིན་ན་ད་དེ་རྒྱུན་རིང་པོ་ཞིག་འདུག་ལས་ཀ་འདི་ནང་བསྡད་ཡོད་དུས་ག་ནས་ཐོག་མ་ཐོག་མ་ལ་འོ་དེ་འདྲ་འདུག་ད་ཕ་མ་ཡིན་པ་ཡིན་ནའི་སོ་སོ་སྤུ་གུ་ཅིག་དཀའ་ངལ་ཡོད་པ་དེ་འགྲེལ་བཤད་རྒྱག་ནས་ཁས་ལེན་མ་ཐུབ་ཡས་དང་དེ་མ་རེད། ཨ་ནི་སྤུ་གུ་དེ་ལ་ཡ་ལ་བཙུགས་ཡས་བརྗོད་ར་དེ་སྤུ་གུ་དེ་ཁྲེབ་ཏོ་རེད། ཨ་ནི་སྤུ་གུ་དེ་གི་ཅིག་སྦྱང་གི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད་ལབ་ཡས་འདྲ་བོ་དང་། ཡང་མེད་ན་ཡང་སློབ་གྲྭ་དང་རྒན་ལགས་ལ་ཡ་ལ་བཙུགས་ཡས་འདྲ་བོ་དང་། དེ་འདྲའི་གི་སྐད་ཆ་ཏོག་ཙམ་ཏོག་ཙམ་གོ་གི་འདུག་ད་ཡིན་པ་ཡིན་ནའི་ད་ལྟ་གི་ཡོད་བཞིན་པའི་གི་ང་ཚོ་སྤུ་གུ་འདི་ཚོ་འདྲ་བོ་ཅིག་ཡིན་ན་ད་ག་ལ་གང་འཚམ་མང་ཆེ་ཅིག་ཨ་ནི་ང་ཚོ་མཉམ་པོ་རྒྱུན་རིང་པོ་འདུག་བསྡད་བསྡད་རྒྱུ་རྐྱང་རྐྱང་རེད། དེ་ཡིན་དུས་འདི་གི་ཕ་མ་ཚོ་གི་ཨ་ནི་ཅིག་ད་ལྟ་ཁྱེད་རང་གིས་གསུང་བ་ནང་བཞིན་གྱི་ད་ཕ་མ་ཚོ་ནང་ནས་ཁ་ཤས་ཀྱིས་གསུང་མཁན་བྱུང་མྱོང་། སྔོན་མ་ང་དང་པོ་ངའི་སྤུ་གུ་དེ་ལ་ཨ་ནི་རྡུང་ཡས་མྱོང་ཟེར་བ། དཔེ་ཅིག་མང་པོ་ཨུ་ཚུགས་བརྒྱབ་ནས་ཡི་གེ་ཤེས་ཡས་ཆེད་དུ། ད་ད་ལྟ་དངོས་གནས་ཁོ་རང་དེ་སྤུ་གུ་གིས་མ་བྱས་པ་མ་རེད་ཤག་ཁོ་རང་ཁོ་རང་གི་ཅིག་ནུས་སྟོབས་ཞན་པའི་གི་རྐྱེན་གྱིས་དེ་འདྲས་ཅིག་རེད་ཤག་ལབ་མཁན་གྱི་ཕ་མ་ཡང་བྱུང་མྱོང་རེད་བ། དེ་འདྲས་ ཡང་ཁ་ཤས་ཀྱིས་ང་ཚོ་གོ་ཡ་ལ་ཡ་ད་ཅིག་བོད་པའི་གི་ང་རང་ཚོ་ནང་ཆོས་ནང་ལོགས་ལ་ལས་རྒྱུ་འབྲས་ལ་བརྩི་དུས་ག་ལ་ཡང་ཚེ་སྔོན་མ་གི་ལས་རེད་ལབ་ནས་ཁ་ཤས་ཡང་ད་དྲག་ཡས་ཡོད་མ་རེད། རོགས་པ་ཅིག་བྱེད་ཡས་ཡོད་མ་རེད་ལབ་ནས་བདག་བཞག་རྒྱུ་དེ་འདྲའི་གོ་ཡས་འདུག་ཨ་ལ། ལའང་སྤྱིར་བཏང་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཕལ་ཆེར་ང་ཡང་ཡོད་ཀྱི་རེད་བསམ་གྱི་འདུག་མི་འདུག་ཡང་དེ་འདྲའི་རེད་ལབ་ནས་ད་ཞུ་ཡས་གང་ཡང་མེད་རེད་བ། ཡིན་ནའི་སྔོན་མ་ད་ང་ཚོ་སློབ་སྦྱོང་འདི་ཚོ་བྱེད་པའི་སྐབས་ལ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ད་རི་སར་ཆི་རང་གནང་བྱས་རེད་བ། ཞིབ་འཇུག་གནང་བྱས་དེ་འདྲ་ཡོང་གི་འདུག་གསུང་མཁན་འདུག་རེད་བ། ད་དེ་འདྲའི་འདྲ་བོ་ཅིག་བྱུང་བ་ཡིན་ན་ཨ་ནི་ཡང་ག་ལ་བར་ད་དུས་ཚོད་དུས་ཐོག་ལ་ཨ་ནི་སྤུ་གུ་དེ་ལ་སྐྱོར་རག་དགོས་ཡས་ཨ་ནི་ཕན་ཐོགས་དགོས་ཡས་དེ་ཐོགས་ཀྱི་མ་རེད་བ། འདི་འདྲའི་ད་གལ་སྲིད་ད་ལྟ་གནང་མཁན་ཡོད་པ་ཡིན་ན་ངའི་ངོས་ནས་ཞུ་ཡས་དེ་ད་འདི་འདྲ་མ་གནང་རོགས་བྱེད་ཟེར་བ། སྤུ་གུ་ལ་དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ནའི་ཨ་ནི་སློབ་གྲྭའི་གི་རྒན་ལགས་ཚོ་རེད། ད་ག་ནང་བཞིན་གྱི་དེང་སང་སློབ་གྲྭ་མང་ཆེ་ལ་ང་ཚོ་མདུན་ལམ་ལམ་སྟོན་པ་ཡོད་རེད། མདུན་ལམ་ལམ་སྟོན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་འདི་འདྲའི་གི་དམིགས་བསལ་དགོས་མཁོ་ཅན་དང་དེ་འདྲའི་མཉམ་པོ་ལ་ཕྱག་ལས་གནང་མཁན་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚོགས་པ་དེ་འདྲ་ཡོད་རེད། དེ་ཚོ་ལ་འབྲེལ་བ་གནང་བྱས་རེད་བ། ཨ་ནི་དེ་གལ་དགོས་ཀྱི་མ་བྱུང་པ་ཡིན་ནའི་ཨ་ནི་ཡང་ཅིག་འཕྲོད་བསྟེན་གྱི་སྨན་ཁང་དང་དེ་ཚོ་བརྒྱུད་བྱས་ཨ་ནི་ལམ་སྟོན་ཞུས་བྱས་བརྟག་དཔྱད་བྱེད་ཐུབ་ཡས་དེ་གང་སྔ་སྔ་བྱེད་ཐུབ་ན། ཨ་ནི་ད་ལྟ་ཨིན་ཇི་ཐོག་ནས་early intervention ལབ་ཀྱི་འདུག་ད་གང་སྔ་སྔ་བྱེད་ཐུབ་ན་ཨ་ནི་སྐྱོར་རྒྱག་ཡས་ཡིན་ནའི་རེད། ཅིག་ནུས་པ་ཐོན་ཡས་ཡིན་ནའི་རེད། དེ་ཚོ་ཏོག་ཙམ་ཡག་ག་ཡོད་པའི་གི་ད་ཤེས་དགོས་རེད། དེ་ཡིན་དུས་ག་ནས་དེ་འདྲ་འདྲ་བོ་ཞུ་ཡིན་ལགས། ཨ་ལས་ལགས་ལགས། ད་སློབ་གྲྭ་དང་ད་དམིགས་བསལ་རྒན་ལགས་ཁོང་ཚོའི་སྡེ་ཚན་འདྲ་བོ་བྱས་ན་ད་ཡོངས་འབྲེལ་ཤེས་ཡོན་ལབ་ནས་ཤུགས་ཆེན་པོ་ཅིག་ད་དེང་སང་འདི་སྒང་ལ་ཤུགས་ཞེ་པོ་ཞིག་རྒྱག་གི་ཡོད་རེད་བ། ད་ག་ལབ་ན་སྔོན་མ་ཡིན་ན་སྤུ་གུ་དེ་གས་དེ་སྤྱི་ཚོགས་ནང་ནས་མར་བུད་འགྲོ་གི་འདུག་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡར་བླུག་ཡས་ཀྱི་ཐབས་ཤེས་བཏང་ད་དགེ་རྒན་ཡིན་ན་རེད། སྤུ་གུ་གཞན་པ་དེ་ཚོ་ལ་བསླབ་ཡས་ཅིག་ཡོད་ད་སོ་སོ་དང་མ་འདྲ་ཅིག་ཡོང་པ་ཡིན་ན་ཧང་སང་ཡས་ཡོད་མ་རེད་ལབ་ནས་ཨེ་འདྲ་ཅིག་བྱས་བྱེད་དུས་ག་ལ་ཡང་འདི་ལ་ཡ་ཅིག་སྤྱི་ཚོགས་ཀྱི་ངོས་ནས་འདི་དང་ལེན་གནང་སྟངས་ཅིག་ཡོད་ར། འདི་ག་འདྲ་འདྲ་བོ་ཞིག་གཟིགས་འདུག་རེད་རེད། ད་འདི་སྤྱིར་བཏང་ངའི་ཉམས་མྱོང་འདྲ་བོ་ཞིག་ཡིན་པ་ཡིན་ན་ད་སྔོན་མ་ང་ཐོག་མ་བོད་ཁྱིམ་ནང་ལོགས་ལ་ལས་ཀ་འགོ་བཙུགས་པའི་སྐབས་ལ་ང་ཚོ་བོད་ཁྱིམ་ནང་ལོགས་ལ་སྤུ་གུ་འདི་འདྲའི་རིགས་གཅིག་ལྷག་བསྡད་རྒྱུ་ཡོད་རེད། ད་འདི་སྐབས་ལ་གནང་འདོད་འདྲ་བོ་ཞིག་ཡོད་པ་ཡིན་ནའི་ག་རེ་གནང་དགོས་ཡོད་མེད་ཧ་མ་གོ་འདི་འདྲའི་གི་ཐོག་ནས་གཅིག་རེད། ད་ག་ནང་བཞིན་ད་ང་ཚོའི་གི་སྡེ་ཚན་འདྲ་བོ་དེ་འདུག་འགོ་བཙུགས་བྱས། ཨ་ནི་ཡང་ང་ཚོའི་ངོས་ནས་ད་ལྟ་ཡོངས་འབྲེལ་ཤེས་ཡོན་དང་དེ་ཚོ་ལ་ཡ་ཅིག་དཀའ་ལས་རྒྱབ་པའི་སྐབས་ལ་རིགས་གཅིག་གིས་ད་ཅིག་ཏོག་ཙམ་རྒྱབ་བཤད་རྒྱག་ཡ་འདྲ་བོ་དང་ག་འདྲས་ཡོང་གི་རེད་བསམ་ཡས་ཀྱི་དོགས་པ་ཡོད་རྒྱུ་དང་དེ་འདྲས་ཡོང་མྱོང་རེད་བ། ད་ཡིན་པ་ཡིན་ནའི་གཙོ་བོ་འདི་ད་ང་ཚོ་ཡ་དམངས་མཉམ་པོ་ལ་སྦྱར་ཡས་འདི་རྩིས་རྒྱག་གི་ཡོད་དུས་ག་ནས་ང་ཚོའི་ངོས་ནས་ག་དུས་ཡ་ཅིག་སློབ་གྲྭ་ལ་ཞུས་པ་ཡིན་ནའི་སློབ་གྲྭའི་ངོས་ནས་འཛིན་སྐྱོང་རེད། རྒན་ལགས་རྣམ་པ་ཚོ་རེད། ཚང་མས་ཀྱིས་ཡང་དང་ལེན་གནང་བྱས་རེད་བ། ང་ཚོ་ལ་རོགས་པ་གནང་ཡས་དང་། འདི་གས་འདི་ད་ད་ལྟའི་ཆ་ལ་བོད་ཁྱིམ་ཅོན་ཏ་ར་འདྲ་བོ་ཅིག་ཡིན་ན་དཔེ་ཡག་པོ་ཡོད་ཞུ་ཡས་ཡིན་རེད་བ། ད་ཡིན་པ་ཡིན་ནའི་སྔོན་མ་ཐོག་མ་ཐོག་མ་ད་ང་ཚོ་སླེབས་པའི་སྐབས་ལ་ཨ་ནི་ཡང་ད་ལྟ་གསུངས་པ་ནང་བཞིན་གྱི་ཏོག་ཙམ་ཏོག་ཙམ་སྐབས་རེ་སྤུ་གུ་ཚོ་ཡིན་ནའི་ད་ཕ་གི་ནང་ལོགས་སྤུ་གུ་ཚོ་ག་འདྲས་ཅིག་ཡོད་ན་བསམ་ནས་ཅིག་ལྟ་ག་ཡོང་ཡས་འདྲ་བོ་དེ་འདྲས་དང་། རྒན་ལགས་ཚོ་ལས་བྱེད་ཚོ་ཡིན་ནའི་ཕ་གིར་འགྲོ་ཡས་ལ་ཏོག་ཙམ་ཤེས་བསྡད་མཁན་འདྲ་བོ་ཅིག་ག་ཟེར་ན་ཏོག་ཙམ་ཏོག་ཙམ་ཡང་སྤུ་གུ་ལོ་ཡས་ཏོག་ཙམ་ཆེན་པོ་སླེབས་ཀྱོག་དེ་འདྲས་ཡོད་དུས་དེ་ཚོ་གིས་ཡང་ག་བྱུང་མ་བྱུང་ཞུ་གི་རེད་ཅིག་བསམ་ཡས་འདྲ་བོ་དང་། ད་ག་ལེ་ག་ལེ་ངོ་ཤེས་དུས་ག་ནས་ཨ་ལས་སྤུ་གུ་དེ་ཚོ་དེ་འདྲས་མི་འདུག་ལབ་ནས་ད་ཅིག་ང་ཚོའི་གི་སློབ་གྲྭའི་ནང་ལ་འདྲ་བོ་ཡིན་ན་སྤུ་གུ་དེ་འདྲ་མེན་སི་ཊ੍རིམ་འགྲོ་མཁན་གྱི་སྤུ་གུ་དང་ང་ཚོའི་སྤུ་གུ་བར་ལ་གྲོགས་པོ་གྲོགས་མོ་ཡོད་མཁན་ཡོད། ད་ག་ནང་བཞིན་རྒན་ལགས་ལས་བྱེད་ཚོ་ཡིན་པ་ཡིན་ནའི་ང་ཚོའི་གི་སྤུ་གུ་མཉམ་པོ་ལ་འཆམ་ཐག་ཆོད། ཨ་ནི་ཡང་ང་ཚོའི་མཉམ་པོ་ལ་ཅིག་ག་དུས་འདི་བ་ལ་ལས་རིམ་ཡོད་པ་ཡིན་ནའི་ཡང་རྒན་ལགས་ཚོ་ཕེབས་པའི་སྐབས་ལ་ད་སྔོན་མ་ནང་བཞིན་དོགས་པ་དང་ཞེད་སྣང་དང་དེ་འདྲའི་གང་ཡང་མེད་པ་ཞིག་འོ་དེ་འདྲ་ཡོད་ཞུ་ཡས་ཡིན་ལགས། ལགས་སོ་རྒན་ལགས། ཨ་ནི་ད་ལྟ་ང་ཚོ་ཡོངས་འབྲེལ་ཤེས་ཡོན་གསུངས་པའི་སྐབས་སུ་ད་སྤུ་གུ་དེ་གས་ལ་ད་ཧང་སང་ཡང་ཕན་ཐོགས་ཀྱི་ཡོད་རེད་བ། སྤུ་གུ་ཕར་ཕྱོགས་ཚུར་ཕྱོགས་ད་ནམ་རྒྱུན་དབང་པོ་གི་ཨེ་འདྲ་ད་ཅིག་ཉམས་པའི་གི་དཀའ་ངལ་མེད་པ་སྤུ་གུ་ཚོ་ཡིན་ནའི་ཕན་ཞིག་ཐོགས་ཀྱི་ཡོད་རེད། ཡོད་པ་ཚོ་ལ་ད་ཨ་ཅང་ཅང་ཡིན་པ་ར། ཡིན་ནའི་རྒན་ལགས་ད་དཀའ་ངལ་ཆེ་ཤོས་དེ་དགེ་རྒན་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཁོ་རང་ཚོ་གི་འདི་ལ་ཡ་ཅིག་ཁོ་རང་ཚོ་ལ་ཕྱག་ལས་ཐོལ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་བྱས་བྱེད་དུས་ཁོ་རང་ཚོ་ངོས་ནས་ཡང་འདི་ལ་གདོང་ལེན་གནང་སྟངས་འདྲ་བོ་ཞིག་ད་དེང་སང་ཅིག་བསླབ་གནང་གི་ཡོད་རེད། ག་འདྲས་རེད། ཡང་ཁོ་རང་ཚོ་སོ་སོ་སོ་གི་ཅིག་རྩལ་བཏོན་ནས་གནང་གི་ཡོད་རེད། ག་འདྲས་ན། ད་ང་ཚོ་འདྲ་བོ་ཡིན་ན་འདི་ལ་དམིགས་བསལ་གྱི་དེང་སང་བསླབ་པའི་འདྲ་བོ་དེ་འདྲས་གང་ཡང་ཡོད་མ་རེད། ཡིན་ནའི་སྔས་མ་དང་པོ་དང་པོ་ད་ང་ཚོ་ཅོན་ཏ་ར་འདྲ་བོ་ཅིག་ཡིན་པ་ནི་འཚར་ལོངས་བྱེད་པའི་སྐབས་ལ་ད་ང་ཚོ་2005ནས་འགོ་བཙུགས་རེད་བ། ལྔ་དྲུག་བདུན་བརྒྱད་ཕལ་ཆེར་དེ་གམ་བར་དུ་ལ་ཨ་ནི་དགེ་རྒན་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་ཨ་ནི་ང་ཚོའི་གི་ད་ལྟ་དེ་སྐབས་ལ་ང་ཚོ་དམིགས་བསལ་སྡེ་ཚན་དེ་ལ་ང་ཚོ་ལས་བྱེད་གཉིས་ཡོད་རེད། བྱས་ཙང་རྒན་ལགས་ང་ཚོའི་གི་ཨ་ནི་ཅིག་སྐར་མ་10་15ཅིག་ཨ་ནི་ཡང་དམིགས་བསལ་ཤེས་ཡོན་གྱི་ཐོག་ལ་བཀའ་སློབ་གནང་ཡས་རེད། ཨ་ནི་རྒན་ལགས་ཚོ་ལ་ཅིག་གི་གོ་རྟོགས་སྤེལ་ཡས་རེད། དེ་འདྲའི་གི་ང་ཚོ་ཡང་ལམ་རིམ་ཅིག་བཟོས་བྱས་ཨ་ནི་རྒན་ལགས་ཚོ་དེ་མགོ་ཚོས་པོ་ཆགས་སོང་བ། ཨ་ནི་གཉིས་པ་དེ་ད་ལྟ་འདི་དང་འབྲེལ་བའི་ང་རང་འདི་ཞུ་དགོས་བསམ་སོང་། ད་དེང་སང་ང་ཚོའི་གི་འགྲོ་སྟངས་ལ་ནས་རེད། ཨ་ནི་ཡི་གེ་འབྲི་ཀློག་དང་ཡིག་ཚད་ཀྱི་གྲུབ་འབྲས་འདི་ཁོ་རང་ལ་ད་སྤྱི་ཚོགས་ཁོ་རང་གི་རེད་བ། ད་འདི་ང་ཚོ་གི་ང་རང་ཚོ་སྐྱོན་དམིགས་བསལ་ཟེར་མཁན་མཐོང་གི་མི་འདུག་ད་འགྲོ་སྟངས་ཁོ་རང་གི་རེད་བ། འདི་གི་ཤུགས་འདི་གི་རེད་བ། ཨ་ནི་ད་འདི་འདྲའི་གི་ང་ཚོ་དམིགས་བསལ་དགོས་མཁོ་ཅན་ཕྲུ་གུ་གཅིག་ཨ་ནི་ཡོངས་འབྲེལ་ཤེས་ཡོན་གྱི་ཐོག་ནས་འཛིན་གྲྭ་གཅིག་ལ་བཏང་དུས་སྒང་ནས་ད། ཁོའི་གི་འཇོན་ཐང་འདིའི་སྒང་ལ་ཨ་ནི་འབྲི་ཀློག་དང་ཨ་ནི་སྐབས་རེ་འབྲི་ཀློག་ནང་ལོགས་ནས་ཡང་འབྲི་ཀློག་ཅིག་བྱེ་བྲག་པ་གཅིག་ལ་དཀའ་ངལ་ཡོད་པ་མིན་འདུག་ཡང་གཞན་པ་ལ་ཁོ་ཚོ་འགྲིག་འགྲོ་གི་རེད་དེ། ཡང་ཁ་ཤས་ཡང་ཆ་ཚང་ནང་ལོགས་དཀའ་ངལ་ཡོད་མཁན་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ནས་ཕ་གིའི་འཛིན་གྲྭའི་གི་རྒན་ལགས་འདི་གི་ལས་འགན་འདྲ་བོ་འདི་ད་ང་ཚོའི་ནམ་རྒྱུན་ལྟ་སྟངས་དེ་ལ་ད། འབྲི་ཀློག་འདི་ཨ་ནི་བརྒྱ་ཆ་ཡག་པོ་ཞིག་ལེན་དགོས་རེད་བ། འདི་མ་ལེན་ཡས་ཀྱི་ད་དཀའ་ངལ་འདི་ངེད་ཀྱིས་འདི་འདྲའི་འདྲ་བོ་ཞིག་ཚོར་གྱི་ཡོད་རེད་ད། དེ་ཡིན་དུས་ཀ་ནས་ད་དངོས་གནས་ཀྱི་ད་ཤེས་ཡོན་བཀའ་སྤྱི་འདི་ངའི་བསམ་པ་ལ་ད་འདི་མ་རེད་བསམ་གྱི་ཡོད་རེད་བ། ག་ཟེར་ན་ད་ཕྲུ་གུ་འདི་གི་འཚར་ལོངས་ཡིན་གཅིག་མིན་གཅིག་འབྲི་ཀློག་མ་བྱུང་པ་ཡིན་ནའི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་འགྲོ་སྟངས་རེད། མི་མཉམ་པོ་འབྲེལ་བ་བྱེད་སྟངས་རེད། འདི་ནང་བཞིན་གྱི་སོ་སོ་འཚོ་བ་སྐྱེལ་སྟངས་རེད། དེ་ཚོ་ནང་ལོགས་ལ་ད་ང་ཚོས་ཀྱི་ཡོངས་འབྲེལ་གནང་བྱས་ཨ་ནི་ཕྲུ་གུ་དེ་ལ་ག་ཚོད་ཕན་ཐོགས་ཀྱི་འདུག་རེད་བ། འོ་དེ་གས་འདི་གཟིགས་དགོས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཕྲུ་གུ་འདི་དམིགས་བསལ་དགོས་མཁོ་ཅན་གྱི་རིགས་གཅིག་ནས་སླེབས་རེད་ཅེས་འཛིན་གྲྭ་འདི་ནང་ལོགས་སླེབས་དུས་སྒང་ནས་ད་རྒན་ལགས་ཚོ་གི་སྐྱོར་རྒྱག་སྟངས་ལས་ད་སྤྱིར་བཏང་གི་ང་ཚོ་ད་ལྟ་དམིགས་བསལ་ཤེས་ཡོན་གྱི་འགྲོ་སྟངས་ནང་ལོགས་ལ་བཤད་ཡས་ལ་ཡང་ཁོང་ཚོ་གི་ཅིག་སློབ་ཚན་གཅིག་པ་ཞིག་བསླབ་དགོས་ནས་འདི་ཡང་ཁོང་ཚོ་གི་ཆེད་དུ་ལ་ཅིག་ནང་ལས་སྤྲད་སྟངས་རེད། དེ་ཚོ་ཚང་མ་ལ་འགྱུར་བ་ཏོག་ཙམ་ཏོག་ཙམ་བཏང་བྱས་ཡང་ཁོང་ཚོ་གི་རན་པ་དང་ཁོང་ཚོ་གི་འཇོན་པ་གནང་དགོས་སྟངས་དེ་འདྲ་ཡོད་རེད་བ། དེ་འདྲའི་གནང་བྱས་ད་གང་བྱས་སྐྱོར་སྐྱོན་སྟངས་བྱེད་ར་དེ་འདྲའི་སྐྱོན་པ་ཡིན་ན་ནི་རྒན་ལགས་ཚོ་ཡིན་པ་ཡིན་ནའི་ཐུགས་ཏིས་ཐུགས་བློ་ཁེངས་པ་དང་ཡག་ག་ཡོང་གི་རེད་བསམ་གྱི་འདུག་ལོ། ལགས་སོ། ལགས་སོ་རྒན་ལགས། ད་སྤྱིར་བཏང་ནས་ང་ཚོ་ཡང་ད་བཙན་བྱོལ་བོད་མིའི་ནང་ལོགས་ལ་འདུག་བལྟས་པ་ཡིན་ན། དེ་ཅོན་ཏ་ར་རྣམ་པ་ཚོ་གི་ད་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་སྙིང་སྟོབས་གླིང་དང་ད་བོད་མི་ནུས་གསོ་ལྟེ་གནས་ཁང་ལབ་ནས་Tibetan Ability Center ལབ་ནས་ཁོང་ཚོ་གཉིས་ཡོད་རེད། ཡང་ལྷོ་ཕྱོགས་ལ་མར་བལྟས་པ་ཡིན་ན་ད་ཀ་རུ་ན་ལབ་ནས་ཁོ་རང་ཚོ་འདུག་སེ་བྱས་ནས་གཅིག་ཡོད་རེད། ད་ག་ནང་བཞིན་ལྡེ་ར་ལྡུན་ལ་མངོན་དགའ་སློབ་གྲྭ་ལབ་ནས་རེད། ད་རྒན་ལགས་དེ་འདྲ་འདྲ་བོ་བྱེད་དུས་ག་ལ་འདི་ཚོ་དང་ད་ཡང་མ་འདྲ་བ་རྒན་ལགས་ཁོང་ཚོ་དེ་ལ་དམིགས་བསལ་འདྲ་བོ་ག་རེ་ཡོད་རེད། དེ་ཚོ་དང་རྒན་ལགས་ཀྱི་ད་ལྟ་དེ་དམིགས་བསལ་གྱི་སློབ་གྲྭ་འདི་བར་ཁྱད་པར་འདྲ་བོ་ཅིག་ག་ཡོད་རེད་རྒན་ལགས། སྤྱིར་བཏང་གི་ད་ང་ཚོ་ཚང་མ་དམིགས་བསལ་དགོས་མཁོ་ཅན་གྱི་རིགས་མཉམ་པོ་ལ་ལས་ཀ་བྱེད་མཁན་གཅིག་པ་གཅིག་རྐྱང་ཅིག་རེད་བསམ་གྱི་འདུག་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་འདི་ཏོག་ཙམ་མ་འདྲ་དེ་ག་རེ་ཡོད་ལབ་ན། དང་ཤོས་དེ་ལ་ང་ཚོ་སློབ་གྲྭ་གཅིག་གི་དཀྱིལ་འཁོར་ནང་ལོགས་ལ་ཡོད། དམིགས་བསལ་Special Education སྒང་ལོགས་ལ་བཤད་དུས་ག་ནས་ཁོང་ཚོས་ཀྱི་འདི་བཤད་ཀྱི་འདུག Integration ཨ་ནི་འདི་ག་རེ་ཟེར་Inclusive ཨ་ནི་Segregation། ད་Segregation ལབ་ན་ལོགས་ཀ་ལོགས་ཀ་ཆགས་རེད་བ། ད་ད་ལྟ་འདི་སྔོན་ལ་མིང་འདོན་གནང་བ་གཞན་པ་འདི་གས་འདི་ད་ཞེ་པོ་ད་ང་ཤེས་ཀྱི་མེད་དེ། མང་ཆེ་ཅིག་ད་དམིགས་བསལ་དགོས་མཁོ་ཅན་རང་གི་ཁོར་ཡུག་འདྲ་བོ་ཅིག་རེད། ད་དེ་ཁོར་ཡུག་ད་ཁོར་ཡུག་ཁོ་རང་ལ་ད་ང་ཚོ་འདྲ་བོ་ཅིག་ཡིན་ན་དེ་སྡེ་ཚན་གཅིག་དེ་ཁོར་ཡུག་རེད་དེ། ཡིན་པ་ཡིན་ན་དམངས་དེ་སློབ་གྲྭ་དམངས་ཡིན་དུས་ག་ནས་ད་དཔེར་ན་ཆ་ང་ཚོ་ཕྲུ་གུ་འདྲ་བོ་ཡིན་པ་ཡིན་ན་ད་ལྟ་རང་དེ་ད་ཡ་རི་མོ་ཁྲིད་ག་ཕེབས་རེད། ཨ་ནི་དེ་ང་ཚོ་སློབ་གྲྭ་དམངས་རང་ལ་འགྲོ་དགོས་རེད། ཨ་ནི་རི་མོ་ཁྲིད་བསླབ་གནང་མཁན་ཡ་ང་ཚོ་སློབ་གྲྭ་ཨ་མ་གི་རི་མོ་རྒན་ལགས། ཨ་ནི་ད་ག་ནང་བཞིན་གྱི་ད་དཔེ་མཛོད་རེད། ལུས་རྩལ་གྱི་དུས་ཚོད་རེད། དེ་གའི་ཆ་ཚང་ལ་ཁོང་ཚོ་ཡར་འགྲོ་དགོས་རེད། འདི་ནང་བཞིན་གྱི་ཕྲུ་གུ་འདི་ནང་ནས་མང་ཆེ་བ་འདི་ད་ཞོགས་ཀས་ཀྱི་དུས་འཛོམས་ཚང་མ་ང་ཚོ་ཡར་འགྲོ་དགོས་རེད། དེ་འདྲའི་གི་ད་ཁོང་ཚོ་ལ་གོ་སྐབས་ཅིག་ཡོངས་ཁྲིད་ཀྱི་གོ་སྐབས་འདྲ་བོ་ཅིག་ད་རག་འགྲོ་དགོས་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་འཛིན་གྲྭ་གྲོལ་ཚར་བའི་རྗེས་ལ་ཡང་ང་ཚོ་ཁམས་ཚན་ཁམས་ཚན་གྱི་རྩེད་མོ་དང་གཞས་སྣ་དང་དེ་གའི་ཚང་མ་ནང་ལོགས་ལ་ང་ཚོ་ཕྲུ་གུ་དེ་ཚོ་ཕ་གི་ནང་ལོགས་ལ་འཛུལ་ཞུགས་དང་ཅིག་འགྲོ་བསྡད་དགོས་རེད། ད་འདི་ཅིག་ཁོར་ཡུག་དང་འདི་གི་ཅིག་མཐུན་རྐྱེན་ཅིག་ར། འདི་ངས་གཞན་པ་ཚོ་ལ་ཡོད་མ་རེད་བསམ་གྱི་ཡོད་རེད། ག་ཟེར་ན་ད་གཞན་པ་ཚོ་segregate འདྲ་བོ་ཅིག་ལོགས་ཀ་ཆགས་བསྡད་ཡོད་ར། རེད་རེད་རེད། ནའང་འདི་འདྲའི་འདྲ་བོ་ཅིག་མ་གཏོགས་གཞན་པ་ཕལ་ཆེར་ཕལ་ཆེར་ཅིག་ད་སློབ་ཚན་ཁྲིད་སྟངས་ཁྲིད་ལུགས་དང་དེ་ཚོ་ཏོག་ཙམ་མ་འདྲ་མ་འདྲ་ཡོད་སྲིད་ཀྱི་རེད། ད་ རིགས་གཅིག་ལ་སྤུ་གུ་དེ་རྒན་པ་ལོ་ཚད་དང་དེ་ཚོ་ཆེ་ཡིན་པའི་ཆ་ནས་ཡང་ད་ལྟ་ང་ཚོ་ནང་བཞིན་གྱི་ཅིག་འབྲི་ཀློག་དང་དེ་ཚོ་ཞེ་པོ་མེད་པ་བྱས་ནས་ལག་ཤེས་དང་དེ་འདྲའི་འདྲ་བོ་ཅིག་ཡང་ཁ་ཤས་ལ་ང་ཚོ་ནང་བཞིན་ཚང་མ་ཡོད་སྲིད་པ་རེད། འོ་དེ་འདྲའི་འདྲ་བོ་ཞིག་ཞུ་ཡིན། ལགས་སོ། ལགས་སོ་རྒན་ལགས། ད་ང་ཚོ་ཡོངས་འབྲེལ་ཤེས་ཡོན་གསུང་གི་ཡོད་རེད་བ་ལགས། ཡིན་ན་ཡང་ཕྱོགས་གཅིག་ནས་དེ་ལ་ད་ང་ཚོ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ལབ་ནས་ཡང་ཅིག་སྡེ་ཚན་འདྲ་བོ་ཅིག་ཟུར་དུ་བཞག་སྤུ་གུ་ཚང་མ་ལོགས་ཀ་བཞག་ཅིག་བྱེད་དོ། དེ་ལ་ཡང་དམིགས་བསལ་དགེ་མཚན་འདྲ་བོ་ཅིག་ཡོད་རེད་པས། ད་སྤྱིར་བཏང་གི་འདི་རེད། ད་དེང་སང་ང་ཚོ་གི་ནུབ་ཕྱོགས་ཀྱི་གསུང་ཡས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་གང་ཅི་ཡོངས་འབྲེལ་ཤེས་ཡོན་འདི་ག་རང་ལ་ཡག་ཤོས་རེད་གསུང་ཡས་ཀྱི་རྒྱུ་མཚན་གཅིག་ག་རེ་ལབ་ན། ཨ་ནི་ང་ཚོ་འགྲོ་བ་མི་འདི་ཨ་ནི་ཁོར་ཡུག་འདི་ཁོ་རང་ད་ཅིག་ཚང་མ་མཉམ་པོ་བསྡད་དགོས་ཡས་ཅིག་ཡིན་དུས་གང་ནས་ཨ་ནི་ནམ་རྒྱུན་ང་ཚོའི་གི་ད་ཁོར་ཡུག་བཟོ་ཡས་ཅིག་ཡོད་ར། སློབ་གྲྭ་ལ་ནི་ཁོར་ཡུག་བཟོ་ཡས་དང་ཨ་ནི་ཅིག་འདུག་ཁོར་ཡུག་བཟོ་ཡས་འདི་ཁོ་ཁོར་ཡུག་འདི་བཅོས་མ་ཅིག་རེད། ད་ཁོར་ཡུག་ངོ་མ་འདི་ད་མཇུག་མ་སྤྱི་ཚོགས་ནང་ལ་འགྲོ་དགོས་དུས་ག་ནས་འདྲ་མ་འདྲ་ཚང་མ་ཐུག་གི་རེད། དེ་ཡིན་དུས་ག་ནས་ཨ་ནི་འདྲ་མ་ཅིག་རིགས་འདྲ་མ་འདྲ་ཐུག་རྒྱུ་ཚང་མ་ལ་ཨ་ནི་ཅིག་མཐོང་སྤྲད་ཡས་དང་ཅིག་སྐྱོར་རྒྱག་ཡས་དང་ངོས་ལེན་ཞུ་ཡས་དང་དེ་གས་དེ་ཡག་པོ་ཆགས་ཡས་ཀྱི་ཆེད་དུ་ད་ཡོངས་འབྲེལ་ཤེས་ཡོན་འདི་གཙོ་བོ་གཙོ་བོ་ཅིག་འདི་འདྲ་རེད། ད་གཉིས་པ་འདི་ད་ལྟ་ང་ཚོ་ཡང་ཡོངས་འབྲེལ་ཤེས་ཡོན་ལབ་ཀྱི་ལབ་ཀྱི་ལ་ཡང་ལོགས་དགོས་ཡས་འདི་ཡང་ཚང་མ་ལ་ཏོག་ཙམ་ཁག་པོ་རེད་ད། ག་ཟེར་ན་ད་དཔེར་བཞག་ན་ལྷག་པར་དུ་ནུབ་ཕྱོགས་དང་དེ་ཚོ་ཡིན་ན་ཡང་ཅིག་ཤེས་ཡོན་དང་དེ་འདྲའི་སྒང་ལ་ཡ་ཚད་མཐོ་བོ་སླེབས་ཡོད་ནའི་འདིའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་དཀའ་ངལ་འཕྲད་མཁན་དེ་ཡོད་རེད། ད་དཔེར་བཞག་ང་ཚོའི་ཉམས་མྱོང་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤུ་གུ་འདི་སྔོན་ནས་སློབ་གྲྭ་ཨ་མ་ནང་བཏང་བཞག་ཡོད་རེད་ད། བཏང་བཞག་དུས་ག་ནས་ཨ་ནི་རྒན་ལགས་ཚོ་ལ་ཅིག་འབྲི་ཀློག་དང་དེ་འདྲའི་སྒང་ལ་དཀའ་ལས་ཞེ་པོ་འཕྲད་ཀྱི་ཡོད་རེད། ཨ་ནི་འཕྲད་དུས་ག་ནས་ཡང་ད་འདི་ཕ་གི་ལ་ཏག་ཏག་མཐུན་གྱི་མི་འདུག་ཅིག་བྱེད་ཀྱི་མི་འདུག་ལབ་བྱས་ང་ཚོ་རྩ་ལ་བཏང་ཡོང་དུས་ག་ནས་ཨ་ནི་ད་ང་ཚོའི་གི་ལོགས་ཀ་བཟོ་རྒྱུ་འདྲ་བོ་ཞིག་བཏོན་རོགས་བཏོན་བྱས་ང་ཚོ་གི་ཟླ་བ་ཁ་ཤས་ཉར་ཡ་འདྲ་བོ་ལོ་གཅིག་ཉར་ཡ་འདྲ་བོ་ད་ག་ཟེར་ན་ཁོང་ཚོ་གྲངས་ལ་ཏོག་ཙམ་གི་ད་ལྟ་ངོ་རེ་མི་རེ་ངོ་རེ་གི་སྐྱོར་རྒྱག་ཡ་ཅིག་ཡོད་ར། One to one ལབ་ཡོད་དོ་ཨིན་ཇི་ཐོག་ནས། དེ་འདྲའི་གི་ད་ཡང་ཁོང་ཚོ་ལ་ཏོག་ཙམ་བྱེད་དགོས་ཡ་དེ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡིན་དུས་ག་ནས་འདི་འདྲའི་ཅིག་བྱས་བྱས་ཨ་ནི་ཁོང་ཚོ་གི་ཏོག་ཙམ་རྗེས་ལུས་ཐེབས་པ་དེ་ང་ཚོ་གི་བཟོ་བཅོས་འདྲ་བོ་ཞིག་བརྒྱབ་བྱས་ཡང་ཕར་དམངས་མཉམ་པོ་ལ་བཏང་བ་ཡིན་ན་ཨ་ནི་ག་ལ་གང་འཚམ་ཡག་པོ་ཡོང་ཡའི་རིགས་ཅིག་ད་རིགས་གཅིག་ཡང་འདི་འདྲའི་གི་ད་ག་ལ་བར་ཕ་གི་དམངས་མཉམ་པོ་ག་ཚོད་བཏང་ནས་མ་ཡོང་མཁན་འདི་ཚོ་ལ་ཡང་ཁོ་རང་ཚོ་ཁོ་རང་ཚོ་ལ་ལོགས་ཅིག་ག་རེ་སྐྱོར་རྒྱག་ཕྱོགས་འདི་བྱས་པ་ཡིན་ན་འདི་གས་འདི་ཐུགས་ཕན་གསོས་པ་མཐུན་རྐྱེན་དང་འོ་འདི་གས་འདི་ད་སྤྱི་བཏང་གི་ག་ཟེར་ན་ད་ལྟ་འདི་འདྲའི་གི་ལོགས་སུ་བྱས་འདི་གས་འདི་ཡང་ང་ཚོ་ཅིག་རེད་འགྲོ་སོང་རེད་ག་རེ་ཡིན་ནའི་འདི་འདྲའི་ཆ་ནས་དཔེ་གོང་ཆེན་པོ་དང་ད་ད་ལྟ་དཔེར་བཞག་ང་ཚོ་འགྲོ་ཡིན་ན་འདི་སྤུ་གུ་16་ཡོད་ལབ་དགོས་རེད། ལས་བྱེད་ལྔ་ཙམ་ཡོད་རེད་ད། ད་ད་ལྟ་དེ་ང་ཚོ་དེ་དངོས་གནས་ཀྱི་བྱས་ན་ཏག་ཏག་ད་ང་ཚོ་ཏག་ཏག་འདྲ་བོ་ཞིག་རེད། ཡང་ཁ་ཤས་ལ་དེ་ལས་ཉུང་བ་ལ་སྤུ་གུ་གཉིས་གསུམ་ལ་མི་གཉིས་གསུམ་ལྟ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཨ། དེ་འདྲའི་གི་ཐོག་ནས་ཡང་འགྲོ་སོང་དང་ག་རེ་ནས་ཡང་དཀའ་ལས་ཡོད་བ་འོ་དེ་འདྲའི་གི་ཆ་ནས་ཡང་ཡོངས་འབྲེལ་ནང་ལོགས་ལ་བཏང་ཐུབ་པ་ཡིན་ན་ཨ་ནི་དེ་ཡང་ཐུགས་ཕན་གསོས་པ་དེ་འདྲའི་གི་བཤད་མཁན་འདྲ་མ་འདྲ་འདུག་ཨ་ལགས། ལགས་སོ། ལགས་སོ། ད་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་གི་ཕ་མ་དེ་ཚོ་ནི་ད་སྤུ་གུ་ད་ཁོ་རང་ཚོ་སྙིང་རྗེ་ཞུ་ཞུ་འཚོ་བ་ཧ་གོ་མ་རེད་བ། སོ་སོ་ཡ་ཆེད་ཡང་ཕ་མ་ཚོ་ཁ་ཤས་དཔེ་ཨ་ཅེ་འུ་ཐུག་རུ་བཞིན་ལྷག་གི་འདུག་ད་མི་ཚེ་གང་ཚ་འདུག་སྟེ་ཡིན་ཟེར་བསམ་དུས་ད་ཅིག་ཁོ་རང་ཚོ་ལ་ཡར་རྒྱས་འགྲོ་ཡས་ཀྱི་རེ་བ་འདྲ་བོ་དེ་འདྲ་གང་ཡོད་རེད་བས། ད་དམིགས་བསལ་དགོས་མཁོ་ཅན་དེ་མི་ཚེ་གང་ཚ་ཨེ་འདྲ་བསྡད་ཀྱི་ཡོད་ན་ད་རྒན་ལགས་ཚོ་རྒན་ལགས་རྣམ་པ་ཚོས་ཀྱིས་ད་ག་རེ་98ནས་ཕྱིན་ཕྱག་ལས་གནང་བའི་ནང་ལོགས་ལ་ཡང་སྤུ་གུ་གཅིག་དེ་ནས་དྲག་ཕྱིན་ནས་དཔེ་སྤུ་གུ་གཞན་པ་དམངས་ནང་ལོགས་ལ་ཕར་ད་ཁོ་རང་ག་རེ་ཁྱད་པར་ཅི་མེད་པ་བྱས་ནས་འཛུལ་ཐུབ་མཁན་དེ་འདྲའི་བྱུང་གི་རེད། མང་རེ་བྱུང་རེད། ད་ང་ཚོ་འགྲོ་བ་ཡིན་ན་དེ་འདྲའི་ད་ཨོ་བྱུང་རེད་ལགས། དེ་ཡིན་དུས་ག་ད་ཕ་མ་ཚོ་ལ་ཞུ་ཡས་ག་ཡིན་ཟེར་ན་ད་གིན་སྔོན་ནས་ཞུ་བ་ནང་བཞིན་རེད། གང་ཆུང་ཆུང་ནས་ང་ཚོ་འཇུ་ཐུབ་པ་ཡིན་ན་ཨ་ནི་ཅིག་སྐྱོར་འདྲ་བོ་ཞིག་བརྒྱབ་ནས་ཐུགས་ཕན་གསོ་ཡས་ཡོད་ནའི་འདི་ཏོག་ཙམ་ཤུགས་ཆེ་དང་ནུས་པ་ཆེ་ཆགས་ཀྱི་ཡོད་རེད། འདི་གཅིག་ཞུ་ཡས་ཡིན་རོ། ད་འདི་ང་ཚོའི་གི་མཐོང་གི་འདུག་རོ། དེ་ཡིན་དུས་ག་ནས་ད་དཔེར་ཆ་བཞག་ན་སྤུ་གུ་རིགས་གཅིག་ང་ཚོའི་གི་རྩ་ལ་སླེབས་ནས་ཨ་ནི་ཕ་མ་རང་གིས་ད་ངའི་སྤུ་གུ་མི་ཆགས་སོང་ལབ་མཁན་དེ་འདྲ་ཡོད་རོ། ད་འདི་ངས་ནི་མི་མིན་པ་འགྲོ་ཞིག་ད་ཡིན་ཡས་ད་མི་རོ། ད་ཡིན་པ་ཡིན་ན་ཁོ་འདི་སྤྱོད་པའི་ངོས་ནས་རེད། འབྲི་ཀློག་གི་ངོས་ནས་རེད། ག་རེ་ཡིན་ནའི་ད་གཅིག་ཡང་ཁོ་དུས་ཚོད་དེ་ལ་ཏག་ཏག་ཅིག་ཟིན་ཐུབ་ན་རིགས་གཅིག་ལ་དེ་འདྲ་ཡོང་གི་འདུག་རོ། ད་ཡིན་པ་ཡིན་ནའི་ཚང་མ་ལ་དེ་འདྲ་ཡོང་གི་རེད་ལབ་ན་ཡང་ཁྱབ་གི་མ་རེད་རོ། ད་དཔེར་ན་རིགས་འདྲ་བོ་ཅིག་ད་ང་ཚོ་དཀའ་ངལ་གྱི་རིགས་བྱེ་བྲག་པ་འདྲ་བོ་ཅིག་བཤད་པ་ཡིན་ན་ཨོ་ཊི་ཟམ་འདྲ་བོ་ཅིག་ལབ་ཡིན་ན་སྤུ་གུ་འདི་ཨོ་ཊི་ཟམ་རེད། ཕ་གི་ཨོ་ཊི་ཟམ་རེད་ལབ་པ་ཡིན་ན་ཁོ་གཉིས་གཉིས་ཆ་ལོག་གི་ནུས་པ་དང་འཇོན་ཐང་དང་ཚང་མ་རྦད་ལོགས་ཀ་རེད། དེ་ཡིན་དུས་ག་ནས་འདི་འདྲའི་གི་ཆ་ནས་ཡང་ ཤུགས་ཆེན་པོ་གི་ཡར་རྒྱས་ཞེ་པོ་མ་འགྲོ་མཁན་ཡོང་སྲིད་པ་རེད་རེད་བ། ད་ང་ཚོ་དེ་ལ་ག་དུས་སླེབས་པ་ཡིན་ནའི་ཕ་མ་ཚོ་ལ་ཞུ་ཡས་དེ་ང་ཚོའི་ངོས་ནས་འབད་བརྩོན་ཡག་ཤོས་དེ་བྱེད་ཀྱི་ཡིན། ཁྱེད་རང་ཚོ་ངོས་ནས་རེ་བ་ཡག་ཤོས་དེ་རྒྱག་དགོས་རེད། ཡིན་པ་ཡིན་ནའི་ད་100་ནས་100་ང་ཚོ་དེ་ལ་སླེབས་ནས་ཞེ་པོ་ཡག་པོ་ཆགས་ཀྱི་རེད། ཁྱེད་རང་བདེ་བ་ཁང་ང་ཆགས་ཀྱི་རེད་ལབ་ཡས་དེ་འདྲ་ང་ཚོ་ལབ་ཐུབ་ཀྱི་མ་རེད། འོ་འདི་གསལ་པོ་བཟོས་གནང་བྱེད་ཀྱི་ཡོད་རེད་བ། ལགས་སོ། ལགས་སོ། སྤྱིར་བཏང་ནས་ད་རྒན་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་གནང་ཡས་འགོ་བཙུགས་པ་ནས་བྱས་ནས་ད་རྒན་ལགས་འོག་ལ་སྤུ་གུ་མང་ལོས་འདྲ་བོ་ཅིག་སླེབས་ཡོད་རེད་ད། ད་ཕལ་ཆེར་གྲངས་ཀ་ཏག་ཏག་ད་མི་འདུག་དེ་ཕལ་ཆེར་100་གཡས་གཡོན་སླེབས་ཡོད་རེད་ཕལ་ཆེར། ལགས་སོ། ག་ཟེར་ན་ད་ང་ཚོ་དང་པོ་དང་པོ་ང་98དེ་བ་ལ་བྱེད་པའི་སྐབས་ལ་སྤུ་གུ་རིགས་གཅིག་དེང་སང་ད་རྗེས་ལ་ཡོངས་འབྲེལ་ནང་ལོགས་ལ་ཕར་ཕྱིན་ཨ་ནི་ཀོ་ལེཇ་ཐོན་ལས་ཀ་བྱེད་མཁན་གྱི་རིགས་ཡང་ཡོད་རེད་བ། ད་ད་གི་འདི་ད་མཉམ་པོ་མཐུད་བཞག་རྒྱུ་འདྲ་བོ་ཞིག་རེད། ད་གཉིས་པ་དེ་ལ་ཡང་དེ་འདྲའི་གི་འབྲི་ཀློག་གི་ངོས་ནས་ཞེ་པོ་མ་བྱུང་པ་ཡིན་ན་ཡང་ལག་ཤེས་དང་དེ་འདྲ་ལ་ཕྱིན་བྱས་ད་ད་ལྟ་ཡང་ཅིག་སོ་སོ་ལས་ཀ་འདྲ་བོ་བྱས་ནས་ཅིག་བསྡད་རྒྱུ་དེ་འདྲ་ཡོད། འདི་ནང་བཞིན་གྱི་ཅིག་དམག་མི་ནང་ལོགས་ལ་འཛུལ་བྱས་ཚུད་བྱས་དམག་མི་ཊེ་ནིང་ཐོན་བྱས་ཨ་ནི་ཡང་དམག་མི་ཡག་པོ་བྱས་ནས་བསྡད་རྒྱུ་དེ་འདྲ་ཡོད། ད་དེ་ཡིན་ནང་བཞིན་གྲྭ་པ་དང་བཙུན་མ་ནང་ལ་འགྲོ་རྒྱུ་འོ་དེ་འདྲའི་གི་རིགས་འདྲ་མ་འདྲ་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་རོ་ཨ་ནི་དང་ཤོས་དེ་ལ་ཅིག་དཀའ་ངལ་འདུག་བསམ་པ་དང་ཨ་ནི་ཁོ་འབད་བཞག་ན་ཨ་ནི་ད་ག་རང་ག་ལ་བསྡད་ཀྱི་རོ། ད་རེད་དེ་འདྲའི་འདྲ་བོ་ཅིག་གི་ཐབས་ཤེས་དེ་བཏང་ཐུབ་ན་ཡང་རིགས་གཅིག་དེ་འདྲ་ཆགས་ཀྱི་འདུག་ཞུ་ཡས་ཡིན་རོ། དོན་དུ་ང་ཚོ་ཕྲུ་གུ་ཚོ་ད་གཅིག་བྱས་ན་ནི་ཡང་ཐང་མ་རུ་ཡོད་མ་རེད་ད་ར། ཡང་ཁ་ལག་ད་ཏོག་ཙམ་ཉན་པོ་རེད། ཁ་ལག་ཞེ་ན་ཚ་བོ་འདྲ་བློ་ཆིང་མ་ར། ཁོ་རང་ཚོ་ཡང་སྙིང་རྗེ་འཛོམས་འཛོམས་ལ་སེམས་པ་སྐྱིད་པོ་མེད་དུས་ཙམ་པ་ཨ་ནི་ཡང་ཏོག་ཙམ་འཁྲུག་གི་རེད་ད། གཞན་པའི་ད་ཏོག་ཙམ་ཅིག་རྟག་པ་ལ་ཁ་ལག་འདྲ་བོ་བློ་ནི་ཆིང་མ་རེད། ཨ་ལ་ཡག་པོ་ཡོད་རེད་ཁོང་ཚོ་ར། ཆས་དེ་ཚོ་གཏུབ་ཡ་ད་ད་ཅིག་གེ་སི་ལ་ལག་པ་འཆང་ཡ་དང་དེ་ཚོ། ཁོང་ཚོ་བརྟན་པོ་ཡོད་མ་རེད། འདི་ཐང་མ་ཡོད་མ་རེད། འོན་ཀྱང་གཞན་པས་ཅིག་གཏུབ་ཡ་དང་བཀྲུ་ཡ་དང་པགས་པ་བཤུ་ཡ་དང་གཙང་མ་བཟོ་ཡ་འདུག་ད་ཁོང་ཚོ་སྤུ་གུ་ཐང་མ་ལས་ཡག་ཅིག་རེད། སྤུ་གུ་འདི་ཨ་མ་ལགས་ལ་ཡང་དགའ་བོ་རེད་བསམ་གྱི་ཡོད་ད། ད་ཁོང་ཚོ་ར་ཅིག་དགའ་བོ་ར་ཅིག་ཡོད་ས་ར་ཁ་ལག་ར་ཉན་པོ་བྱེད་འདུག་ར། ཨ་ནི་ཕྱི་ལོགས་དུ་བ་ཡིན་ནའི་ཡང་ཅིག་ག་ལོག་ར་ཨ་མ་གཡང་སྐྱིད་ལ་ནི་མི་འདས་ཁོ་རང་ཚོ་ཅིག་བརྩེ་བ་དཔེ་འདུག་འགྲོ། ཕྱི་ལོགས་མི་དེ་ཚོ་ཨེ་འདྲ་ཟེར་གསུང་གི་འདུག་ར། ཡིན་ནའི་ནང་ལ་ད་ང་ལ་ཅིག་ད་ལག་པ་འདྲ་བོ་བཀྱག་དེ་འདྲ་ད་ད་ལྟ་ད་བྱེད་ཉན་མེད་ར། སྤུ་གུ་ལས་ཀ་མ་བྱས་ནས་བྲོས་འགྲོ་ཅིག་ད་ངས་ད་ཐང་མ་ཡོད་མ་རེད་ད། ཡིན་ནའི་ཅིག་ལས་ཀ་མ་བྱས་ནས་ཅིག་པ་ཤོར་འགྲོ་ཡ་འདྲ་ད་ད་ལྟ་ད་ཅི་ཡང་བྱས་མ་སོང་ཁོང་ཚོ་ཡ། འོ་འདི་དེ་ཚོ་ཁོང་ཚོ་ཁ་ལ་ཉན་པོ་ཡོད་སྤུ་གུ་དེ་ཚོ། སྤུ་གུ་འདི་གས་དེ་མཇུག་མ་སོ་སོ་ལས་རིགས་ཅིག་སྦྱངས་བྱས་ཅིག་ཡོང་ཡས་ཀྱི་ཐབས་ཤེས་བཏང་ཡས་བྱུང་ར། དེའི་སྒང་ལ་ང་ཚོ་སི་ཀི་རིབ་བིལ་ཌིང་འདི་གཅིག་བྱས། དེ་ནས་ང་ཚོ་ཐུག་པ་བཟོས་ཚར་ཡོད་རྒན་ལགས་བོད་ནས་ཕེབས་རེད་གསུང་གི་འདུག་ཨ། དེ་ནས་བོད་ཁྱིམ་ལ་སློབ་སྦྱོང་གནང་བྱས་བྱས་ནས་ད་ནམ་རྒྱུན་ང་ཚོ་མང་ཆེ་སློབ་གྲྭ་ཐོན་པའི་གཞུག་ལ་ད་མཐོ་སློབ་འགྲོ་དུས་སྐབས་ལ་ཡང་མིན་ན་BA་BCom ལབ་ཡ་འདྲ་བོ་ད་དེ་ཚོ་གནང་གི་འདུག་ཨ། ཡང་མིན་ན་ཅིག་ཨེམ་ཆི་གནང་ས་རེད་ཨེ་འདྲ་འདྲ་བོ་བྱེད་ཀྱི་འདུག་ཡང་རྒན་ལགས་ཀྱིས་སྤུ་གུ་མང་པོ་ཅིག་གིས་མ་བདམས་ཡས་ཀྱི་བརྗོད་གཞི་བདམས་གནང་འདུག་ཨ། ད་ལྟ་སྤྱི་ཚོགས་ཞབས་ཞུ་དང་ཨེ་འདྲ་ལ་ནི་འདི་གཞུག་ལ་ག་ལེ་ག་ལེ་ཕྱག་ལས་གནང་གི་གནང་གི་ད་དམིགས་བསལ་ཤེས་ཡོན་འདི་སྒང་ལ་ཡས་ཀྱི་འདུག་སློབ་སྦྱོང་གནང་ཤག་ཨ་ནི་རྒན་ལགས་འདི་ད་ཕྱག་ལས་འདི་བདམས་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ག་རེ་ཡང་སོ་སོ་བོད་ལ་ཡོད་དུས་ནས་ཅིག་གཟིགས་པ་དང་ཉམས་མྱོང་ཐོག་ནས་ཡིན་ནའང་ཡང་ཅིག་འདི་ཧ་ད་ཕྱག་ལས་འདི་རིགས་འདི་བདམས་དགོས་རྒྱུ་མཚན་ག་རེ་རེད་ལགས། ལགས་སོ། ད་དེ་དེ་སྒྲུང་རིང་པོ་འདྲ་བོ་ཆགས་ཡོད་རེད་ལགས། ད་བོད་ལ་ད་ཁོ་ཚུར་ཡོང་དུས་ག་ནས་ང་ལོ་6་རེད་ལབ་འོ་རེད་ར། ད་ཕལ་ཆེར་ད་ལྟ་བསམ་བློ་བཏང་ན་ལོ་6་ལས་ད་དེ་ཆེ་མེད་འགྲོ་བསམ་གི་འདུག་ཡིན་ནའི་ད་དེ་ར་ཧ་གོ་མེད་ར། དེ་དུས་ད་འབྲོག་པའི་གི་ས་ཆ་ལ་འཚར་སྐྱོ་ཅིག་རེད། འབྲོག་པ་སྤུ་གུ་ཅིག་རེད། ད་ཡིན་པ་ནས་ང་འདི་གི་བསམ་བློ་དེ་ག་འདྲས་སླེབས་རེད་ལབ་དུས་ག་ནས་ཐོག་མ་ཐོག་མ་ད་སོ་སོ་བོད་ནས་སླེབས་སྐྱོ་བྱས། ཨ་ནི་ཕ་མ་སྤུན་ཀྱག་དང་དེ་ཚོ་ཞེ་པོ་མེད་དུས་ག་ནས་ད་འཚར་ས་བྱེད་ས་དེ་ཚང་མ་བོད་ཁྱིམ་ཡིན་དུས་ག་ནས། ཨ་ནི་བོད་ཁྱིམ་ནང་ལོགས་ལ་དེའི་སྐབས་ཀྱི་རྒན་ལགས་ལས་བྱེད་ཚོ་རེད། ཨ་ནི་ལྷག་པར་དུ་ངའི་འཛིན་གྲྭ་གཅིག་པ་ཚོ་གིས་ཨ་ནི་ཅིག་སོ་སོ་ལ་སྐྱོར་འདྲ་བོ་ཞིག་བརྒྱབ། རྔན་པ་འདྲ་བོ་ཞིག་སྤྲད། སྐབས་རེ་གུང་སེང་ཁོང་ཚོ་ཕེབས་དུས་ག་ནས་ཨ་ནི་ཚུར་ཡོང་དུས་རྔན་པ་འདྲ་བོ་འཁྱེར་ཅིག་བྱེད་དུས་ག་ནས་སོ་སོ་ལ་གཞན་པ་གིས་ཅིག་སྐྱོར་རོགས་བྱེད་རྒྱུ་དེ་ལ་ཚོར་བ་དེ་ དཔེ་མ་འདྲ་ཞིག་སླེབས་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ང་གཞུག་མ་དེ་སོ་སོ་ལས་སྐྱོ་དེ་འདྲ་ལ་རོགས་བྱེད་དགོས་བསམ་ཡས་ཀྱི་བསམ་བློ་དེ་ད་ཕལ་ཆེར་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་དེ་བ་ནས་འདུག་འཁོར་རེད། ད་དེའི་རྗེས་ནས་གཅིག་འདི་ད་ཕལ་ཆེར་འཛིན་གྲྭ་དྲུག་པ་བདུན་པ་དེ་བ་ཅིག་ལ་རེད། ཨ་ནི་ང་དེབ་ཅིག་ཀློག་པའི་སྐབས་ལ་ཨ་ནི་Florence Nightingale ལབ་ཡས་དེ་འདི་གི་དེབ་དེ་ཅིག་ཀློག་ཁྱེར། ཨ་ནི་འདི་ཁོ་དེ་ག་ནི་ད་འདི་ང་ཨ་ཅག་འདི་ནང་བཞིན་བྱེད་དགོས་ཨ་བསམ་ཡས་འདྲ་བོ་ཅིག་ཡང་ཤུགས་གཅིག་འདུག་ཐེབས་སོང་ར། ད་ཡིན་པ་ཡིན་ནའི་བསམ་བློ་དེ་འདྲ་འདྲ་བོ་ཅིག་འཁོར་རེད་དེ། ད་འདི་སྐབས་ལ་ཞེ་པོ་ཞེ་པོ་ཧ་གོ་གི་མ་རེད། འདི་ཡིན་དུས་ད་དམིགས་ཡུལ་འདྲ་བོ་ཅིག་ན་ཆེན་པོ་འདྲ་བོ་ཅིག་ད་ག་ལ་བར་མཇུག་མ་འཛམ་གླིང་རྒྱལ་སྤྱི་དང་དེ་འདྲའི་ནང་ལོགས་ལ་འཛུལ་བྱས་ནང་ད་ཅིག་ཡོད་ར། དེ་འདྲ་UNO ནང་ལོགས་ལ་UNHCR ལབ་ཡ་འདྲ་བོ་དང་དེ་འདྲའི་ནང་ལོགས་འཛུལ། ཨ་ནི་ཅིག་ཨ་ཧྥེ་རི་ཀ་དང་ས་ཆ་དེ་དེའི་སྐབས་ལ་ད་སྐྱོ་ས་ཅིག་ཡོད་ར། དེ་འདྲའི་ལ་འགྲོ་དགོས་བསམ་ཡས་ཀྱི་བསམ་བློ་འདྲ་བོ་ཅིག་མ་གཏོགས་འདི་གི་ཆེད་དུ་སློབ་སྦྱོང་དེ་འདྲའི་ག་རེ་བྱེད་དགོས་ཡོད་མེད་འདི་ཡང་ཞེ་པོ་ཞེ་པོ་ཧ་གོ་གི་མ་རེད། དེ་ཡིན་དུས་ད་ངའི་འཛིན་གྲྭ་11་12་འདུག་འགྲོ་རེད། Bachelor's ཡ་འདི་འདྲ་རང་འགྲོ་རེད། Economics བྱས་རེད་ངས། དང་པོ་མ་དྲ་སི་ལ། དཔལ་འབྱོར་རིག་པ། ལ་དཔལ་འབྱོར་རིག་པ། འདི་ག་རེ། MCC རང་ལ་ཨ་ནི་དཔལ་འབྱོར་རིག་པ་བྱས། ད་BA འདུག་ཐོན་པ་དང་ཨ་ནི་MA དེ་ལ་ཨ་ནི་ངས་འདི་ཐོན་ཕར་མཆོམས་རེད། མཆོམས་བྱས་ཨ་ནི་ལོ་གཉིས་ཀྱི་འདི་བྱས། ཨ་ནི་ཕ་གི་འདི་དེ་ལ་བདམས་པའི་སྐབས་ལ་ཡང་ང་ཚོ་ཅིག་Specialization ལོགས་ཀ་ལོགས་ཀ་ཡོད་རེད། Industrial ག་རེ་ཅིག་ལབ་ཡ་ཅིག་ཡོད་རེད། ད་ག་ནང་བཞིན་Medical and Psychiatric ལབ་ཡ་ཅིག་ཡོད་རེད། ཨ་ནི་Rural Development ལབ་ཡ་ཅིག་ཡོད་རེད། ད་ངེད་ཀྱི་འདི་བདམས་ཡས་འདི་Medical and Psychiatric འདི་བདམས་ཡིན། ག་ད་སོ་སོའི་གི་འདོད་པ་འདྲ་བོ་ཞིག་འདི་བྱུང་སོང་བ། འདི་བྱས། ད་ཡིན་ནའི་འདི་བདམས་ནས་ད་ད་འདོད་ག་རེ་བྱེད་འོས་མེད་ཞེ་པོ་གསལ་པོ་ཞིག་ཡོད་མ་རེད། འདི་ཚར་ནས་ཨ་ནི་རེ་བ་འདི་ད་ག་རང་རེད། ད་UN འདྲ་བོ་འདི་འདྲ་ལ་འཛུལ་འགྲོ་ཡ་རང་། ཨ་ནི་ཡིན་པ་ཡིན་ན་ཀོ་ལེཇ་འདུག་ཐོན་པ་ད་ནང་དེ་བོད་ཁྱིམ་ཡིན་དུས་ག་ནས་ཨ་ནི་ཤ་ཡ་ཡ་བོད་ཁྱིམ་ལ་བཅར་བྱས། ད་ང་Masters འདི་འདྲས་ཞིག་ཐོན་སོང་། ཨ་ནི་ང་བོད་ཁྱིམ་ལ་ཕྱག་ལས་ཅིག་ཡོད་ན་ང་འདི་བྱེད་ཀྱི་ཡིན་འདུག་ཞུ་དུས་ག་ནས་དུས་ཚོད་འདི་རན་པོ་ཞེ་པོ་ཅིག་འཁེལ་ཞིག་ད་98་དེ། ཨ་ནི་འདིའི་སྐབས་ལ་ང་ཚོ་བོད་ཁྱིམ་ད་ལྟ་རྡ་རམ་ས་ལ་ནང་ལོགས་ལ་འདི་འདྲའི་གི་ཁྱིམ་སྡེ་ནང་ལོགས་ལ་སྤུ་གུ་རིགས་ཅིག་འདུག་སེ་ཡོད་པ་བྱས། ཨ་ནི་འདི་གའི་འདི་དམིགས་བསལ་གྱི་འཛིན་གྲྭ་ནང་ལོགས་ལ་གས་བཏང་མ་ཐུབ་པ་བྱས། ང་ཚོ་སྨན་ཁང་ནང་ལོགས་ལ་རིགས་ཅིག་ལྷག་པ་དང་། གཅིག་གཉིས་ཅིག་ཡང་ཁྱིམ་སྡེ་ནང་ལོགས་ལ་འདུག་སེ་དམིགས་བསལ་སྐྱོར་རྒྱག་ནས་འདུག་སེ་ཉར་ཞུ་རྒྱུ་བྱས། ད་དེ་འདྲའི་གི་ཐོག་ནས་འཆར་གཞི་ཞིག་སྒྲིག་གནང་པའི་གི་དུས་ཚོད་འདྲ་བོ་ཅིག་རེད་ཤག་ད་ག་འདྲས་གནང་དགོས་ཡོད་མེད་ཅིག་དགོངས་པ་བཞེས་པའི་སྐབས་ལ་ཨ་ནི་དང་པོ་དེ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་བར་ལ་ཁ་ཐུག་འདུག་སེ་བྱས། ཨ་ནི་བོད་ཁྱིམ་རྡ་རམ་ས་ལ་ལ་ཡོད་པའི་གི་ལས་ཀ་འོ་དེ་འདྲའི་འདྲ་བོ་ཞིག་བྱས་རེད། དེ་ནས་ཨ་མ་རྗེ་བཙུན་པདྨ་ལགས་ཡིན་ཁྱེད་རང་ཕྱི་ལོགས་ལ་ཐེབས་མ་དགོས་གསུངས་ར། ལགས། ད་འདི་ཡིན་དུས་ག་ན་ནི་ད་ཨ་མ་རྗེ་བཙུན་པདྨ་ལགས་ཀྱིས་འོ་དེ་རེད། ད་ང་འདི་སྐབས་ལ་ག་རེ་བྱས་ལབ་ན་དང་པོ་ཕ་གིའི་ལས་ཀ་ད་བོད་ཁྱིམ་གྱི་ལོ་གཉིས་བྱས་ནས་སྐུ་ངོ་སྟག་ལྷ་ལགས། མེ་ཌམ་སྟག་ལྷ། མེ་ཌམ་སྟག་ལྷ་ལགས་ཀྱིས་འདི་སྐབས་ལ་ད་སྔོན་ཁ་ལ་ཡང་འགན་བཞེས་མཁན་ཅིག་དགོས་འདུག་གསུངས་བྱས། ང་ཚོ་གི་ཀོ་ལེཇ་གཅིག་པ། ད་དེ་འདྲའི་མཐོ་སློབ་ལ་གཅིག་པ་ཡོད་རྒྱུ་བོད་གཞུང་ནང་ལ་ཕྱག་ལས་གནང་མཁན་དེ་ཚོ་གིས་ད་དེ་འདྲའི་ཅིག་ཡོད་རེད་གསུངས་ཡིན་ས་ར། མེ་ཌམ་ང་ལ་ཐེངས་མ་ཅིག་ཧོབ་རྒྱག་ཧོབ་རྒྱག་ཞེས་པ་ཕེབས་བྱས་དེ་འདྲའི་ཅིག་གསུངས་སོང་ར། འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ད་ཕ་གི་ལ་ཡང་ཕྱག་ལས་གནང་ཡ་འདྲ་བོ་དང་། ཨ་ནི་འདིའི་སྐབས་ལ་ཡང་ང་བསམ་བློ་བཏང་གི་ཞུས་ཡིན། ད་ག་ཟེར་ན་འདི་དུས་ང་སྤུ་གུ་མཉམ་པོ་ལས་ཀ་འགོ་བཙུགས་ཚར་དུས་ཀ་ནས་སོ་སོ་གཞན་པ་ཅིག་ལ་འགྲོ་ཡ་ཡིན་ན་ཡང་སྤུ་གུ་དེ་ཚོ་བསམ་བློ་འཁོར་བསྡད་འདུག་ར། རེད་རེད། དེ་འདྲས་བྱས་བྱས་ཅིག་ཞེ་པོ་ཅིག་ཐག་མ་ཆོད་ནས་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་འདི་ནང་བཞིན་གྱི་ཡང་ང་འདིའི་སྐབས་ལ་ཨ་ཧྥེ་རི་ཀ་ལ་ཟབ་སྦྱོང་ཅིག་འགྲོ་ཡ་རག་རེད། ད་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་དྲིན། འདི་འདྲའི་འདྲ་བོ་ཞིག་འགྲོ་བྱས་ནས་ཨ་ནི་འདིའི་གི་དུས་ཚོད་དེ་ལ་ཨ་མ་ལགས་ཀྱིས་གསན་ཡིན་ན་གང་ཤག་མ་ཐེངས་མ་ཅིག་འོ་འདི་འདྲའི་གསུང་གི་འདུག་ད་སྤྱི་བཏང་ཨ་ནི་ཨ་མ་ལགས་ཀྱིས་ཁྱེད་རང་འཕྲོད་བསྟེན་གྱི་འདི་འདྲའི་ཞིག་གསུང་གི་འདུག་ག་རེ་བྱས་རེད། འོ་འདི་འདྲ་གསུང་གི་འདུག་ང་ད་ལྟ་འདི་ཞུ་མེད་ཞུ་ཡིན་ཞུ་ཡིན་པ། ཨ་ནི་འདི་སྐབས་ལ་ཨ་མ་ལགས་གསུང་གི་འདུག་གང་ཅི་བོད་པའི་སྤྱི་ཚོགས་ནས་ཁྱེད་རང་འགྲོ་ཆོག་གི་མ་རེད་ད་ཟེར་བ། ཨ་ནི་འདི་སྐབས་ལ་ཨ་མ་ལགས་ཀྱིས་གསུང་ཡས་འདི་འདྲ་འདྲ་བོ་གསུངས་ཐེངས་གཅིག་འབྱོར་ལྡན་རེད་ཅིག་ལ་ངས་ཁྱེད་རང་འདི་བཏང་དགོས་ཟེར་བ་ཅིག་སྒོ་ནས་སློབ་སྦྱོང་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ག་རེ་ཅིག་ཨ་མ་ལགས་འདི་འདྲ་ཞིག་གསུངས་ཟེར་བ། འདི་འདྲའི་འདྲ་བོ་ཅིག་རེད་ད་འདི། ལགས་ལགས། ལགས། ད་འདུག་སེ་ནས་98་ནས་ཕྱིན་ད་ལྟ་བར་དུ། 98་ནས་ད་ལྟ་བར་དུ། འདུག་སེ་ཞུ་རེད་ར་ལགས། ལགས་སོ། འདི་སྐབས་ལ་ད་ལྟ་མེ་ཌམ་སྟག་ལྷ་ལགས་ཀྱིས་གསུངས་གང་ཅི་ད་ཁྱེད་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ནས་བྱེད་དགོས་རེད་ད་ག་འདྲ་ག་འདྲ་ཡིན་ནའི་ལགས། སྤྱིར་བཏང་ནས་ད་རྒན་ལགས་ཀྱིས་ད་ལྟ་དམིགས་བསལ་ཤེས་ཡོན་རང་ཐོག་ལ་ཡང་ད་ལོ་24་དུ་ཕྱག་ལས་གནང་འདུག་ད་གལ་སྲིད་ད་སྤྱིར་བཏང་ནས་རྒན་ལགས་ཀྱིས་ཕྱི་ལོགས་ད་ལྟ་ ད་ལྟེ་གནས་ཁང་གཞན་པ་ཚོ་ལ་ཞེ་དྲག་ཕེབས་ཡོད་མ་རེད་དེ། ཡིན་ནའི་གི་ད་སོ་སོ་གི་ཁོར་ཡུག་འདི་ནང་ལོགས་ལ་གནད་དོན་འདི་སྒང་ལ་རྒན་ལགས་ཡག་ཤོས་མཁྱེན་གྱི་རེད་བ། སྤྱིར་བཏང་ནས་རྒན་ལགས་ཀྱིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་འདི་གས་ལ་ཡ་ཅིག་ག་རེ་གཟིགས་སྐྱོང་གནང་སྟངས་རེད། འདི་གས་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་འདུག་ཡང་ཅིག་གལ་སྲིད་ཡག་པོ་ཡོད་པ་ཡིན་ནའི་གི་ཡང་ཡར་རྒྱས་ལ་མཐའ་མེད་དུས་སྐབས་ལ་མ་འོངས་པ་ཅིག་གནང་དགོས་ཡ་འདྲ་བོ་ཅིག་ཡོད་རེད་བ། ཡར་རྒྱས་གཏང་དགོས་ཡ་ག་རེ་ག་རེ་གཟིགས་ཀྱི་འདུག་རྒན་ལགས། ད་སྤྱིར་བཏང་གི་དེར་ད་སྔོན་མ་སློབ་སྦྱོང་བཏང་བྱིས་པའི་སྐབས་ལ་ཞིག་ཡོད་ར། བྱིས་པའི་སྐབས་ལ་མང་པོ་ཞིག་གོ་བདེ་བོ་ར། ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ག་འདྲས་ཡོད་མེད་དང་དེ་འདྲས་འདྲ་བོ་ཅིག་ང་ཚོ་ཁོ་ད་གོ་རྟོགས་ཤིག་སླེབས་བདེ་བོ་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲས་ཀྱི་ཞེ་པོ་ཅིག་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་ཕྱི་ལོགས་ལ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཕར་འགྲོ་མང་པོ་ཞིག་བྱས་མེད་ཙང་ཞེ་པོ་ཞེ་པོ་ད་གསལ་བོ་དེ་ཧ་གོ་གི་མི་འདུག་དེ་ཡིན་པ་ཡིན་ནའི་ཕལ་ཆེར་ཕལ་ཆེར་དེ་འདྲས་ཀྱི་རིགས་གཅིག་ད་སྔོན་མ་དེ་བ་ཡིན་ན་ཨ་ནི་ཁོ་ར་ལས་རེད། ཨ་ནི་འདི་ནང་བཞིན་ཡང་སྐབས་རེ་འོ་དེ་ད་མི་ལ་མ་བཤད་ན་ང་ངོ་ཚ་ལ་དེ་འདྲས་ཀྱི་ཐོག་ནས་ཅིག་རོགས་པ་དང་སྐྱོར་མ་ཞུ་བ་བྱས་ཉར་བསྡད་མཁན་ཕལ་ཆེར་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ནའི་ད་ལྟའི་གི་ཆ་ནས་ཏེས་དེ་འདྲའི་གི་ད་ལྟེ་གནས་འདྲ་བོ་དེ་འདྲ་ང་ཚོ་ཅིག་སློབ་གྲྭ་འདྲ་བོ་དང་དེ་འདྲ་མང་པོ་ཅིག་ཏེས་ཅིག་ཡོད་པ་བྱས། ཨ་ནི་འདི་ནང་བཞིན་གྱི་ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་ཡང་ང་ཚོ་སློབ་གྲྭའི་ནང་ལོགས་དུ་ཡོད་བཞིན་པ་ད་ལྟ་ཅིག་སྤུ་གུ་དེ་འདྲའི་ནང་ལོགས་ལ་དཀའ་ངལ་འདི་འདུག་ཅིག་འདུག་ལབ་ནས་མང་པོ་ཞིག་གོ་བསྡད་དུས་ག་ནས་ཏེས་ཅིག་གི་དེ་འདྲའི་ཐོག་ལ་ཨ་ནི་ཅིག་གོ་རྟོགས་དང་དེ་རིགས་དེ་ཤུགས་ཆེན་པོ་ཕྱིན་ཡོད་འགྲོ་བསམ་གྱི་འདུག་ར། ཨ་ནི་ད་ད་ལྟ་ཤུགས་རྒྱབ་དགོས་ཡས་འདྲ་བོ་ཞིག་ལ་ནི་ད་སྤྱིར་བཏང་གི་ད་གིན་ང་ཚོ་ཀོ་མི་ཊི་སླེབས་སོང་། ད་ཡོངས་འབྲེལ་ཤེས་ཡོན་ལབ་ཡས་ཞིག་ར། དེའི་སྒང་ལ་ད་ང་ཚོ་ཏེས་ཅིག་ད་འདོད་སྤྱི་ཚོགས་ངོས་ནས་བསམ་བློ་བཏང་ཡས་འདྲ་བོ་ཅིག་དང་ཤུགས་རྒྱག་དགོས་ཡས་ཞིག་འདུག་བསམ་གྱི་འདུག་ད་གང་ཟེར་ན། ང་ཚོ་ད་ད་དེ་རྒྱུན་རིང་པོ་ཅིག་2005ནས་བྱས་གནས་བསྡད་ཡོད་དུས་ག་ནས་ང་ཚོ་ཁོར་ཡུག་ནང་ལོགས་ལ་ད་ད་དེ་འདྲའི་དེང་སང་ཞེ་དྲག་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁོར་ཡུག་གཞན་པ་ལ་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་ད་སྤུ་གུ་དེ་འདྲའི་གི་རིགས་ཏེས་དཀའ་ངལ་ཡོད་མཁན་འདྲ་བོ་ཡོད་ན་ཡང་ཁོ་ལ་རྐང་བཙུགས་ནས་བརྙས་བཙལ་ཡ་འདྲ་བོ་དང་ཁོ་ལ་ཅིག་ལྟ་སྟངས་མ་འདྲ་ལྟ་ཡ་འདྲ་བོ་ཅིག་ཡིན་པ་རེད། ད་མི་རྒན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ད་ཁོ་ད་ཡོང་ཡ་ཡོད་མ་རེད། འཇོན་གྱི་མ་རེད་ལབ་ནས་དང་པོ་ཁོ་རང་ནས་སེམས་ཤུགས་བཅག་བཞག་ཡ་འདྲ་བོ་ཅིག་རེད། ཨ་ནི་ཅིག་སྐྱོར་འདྲ་བོ་ཞིག་རྒྱག་ག་འགྲོ་ནས་ཨ་ད་ཁོ་ལ་སྐྱོར་རྒྱག་ན་ད་དཀའ་ལས་ཁག་རོགས་རེད། ཡོང་གི་མ་རེད་ལབ་ཡ་འདྲ་བོ་དེ་འདྲས་མ་གནང་བ་བྱས། ད་སྤུ་གུ་རེ་རེ་གཉིས་གཉིས་ལ་ད་སོ་སོ་སོ་གི་མ་འདྲ་བའི་གི་ནུས་པ་ཅིག་ཡོད་རེད། ད་འདི་ནུས་པ་འདི་ང་ཚོས་གི་འཚོལ་ཐུབ་ཡས། འདིའི་ཐོག་ལ་ཨ་ནི་མི་ཚང་མས་གི་འདི་བྱེད་དགོས་འདུག་བསམ་གྱི་འདུག་ཤུགས་རྒྱག་ཡས་འདྲ་བོ་ཞིག་དང་། གཉིས་པ་འདི་ད་རྒྱ་གར་དང་འདི་ཚོ་ཡིན་པ་ཡིན་ན་ཨ་ནི་དེ་འདྲའི་གི་དམིགས་བསལ་དགོས་མཁོ་ཅན་དང་འདི་ཚོ་ནང་ཡང་ཅིག་གཞུང་གི་ལས་ཀ་ཡིན་ན་རེད། དེ་འདྲའི་གི་ཐོག་ལ་ཡང་ཀོ་ཊ་ལབ་ད་ཁོང་ཚོ་དམིགས་བསལ་གི་ས་མིག་འོ་དེ་འདྲའི་འདྲ་བོ་ཞིག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ག་ལེ་ག་ལེ་ལ་བསྐྲུན་ཐུབ་ན། ད་ད་ལྟ་ངེད་ཀྱི་སྡེ་ཚན་ནང་ལོགས་ལ་སྤུ་གུ་ལོ་34ཡོད་ལབ་ཡ་དེ་ཚོ་གྲངས་འདི་ད་ཅིག་ལས་རིགས་འདྲ་བོ་ཞིག་ང་ཚོ་བསླབ་བྱས་ཕར་བཏང་ག་འགྲོ་ནས་ཡང་ཅིག་ག་ལབ་དགོས་རེད། ཡང་མིན་ན་ཚོགས་པ་འདྲ་བོ་ཞིག་ད་དེ་ན་ང་ཚོ་འདྲ་བོ་ཡིན་ན་བོད་ཁྱིམ་ཚོགས་པ་ཆེན་པོ་ཡིན་ཙང་གི་ད་བོད་ཁྱིམ་ནང་ལོགས་ལ་ཅིག་ཕར་ཚུར་ཨེ་ཅེས་བྱས་ན་ཚུད་ཐུབ་ཡས་ཡོད་རེད་མ་གཏོགས། ཡང་སྤྱི་ཚོགས་གཞན་པ་ནང་ལོགས་ལ་ད་དཔེ་མཚོན་ཚོང་པ་འདྲ་བོ་ད་དེ་འདྲའི་ནང་ལོགས་ལ་ཁོ་ལག་ཤེས་དེ་འདྲའི་ཤེས་དགོས་ཉར་རོགས་བྱེད་ལབ་ན་ཡང་མི་གཞན་པ་ནང་བཞིན་གྱི་འཇོན་པོ་མེད་དུས་ཁོ་མ་ཉར་ཡས་ཀྱི་ཉེན་ཁ་དེ་ཚོ་ད་ཡོད་བཞིན་པ་རེད་བ། དེ་ཡིན་དུས་ག་ནས་དེ་འདྲའི་གི་རྐྱེན་གྱིས་ད་ད་ལྟ་ལུང་པ་གཞན་པ་ཚོ་ལ་ཡིན་ན་དེ་འདྲའི་ཡོད་པ་ནང་བཞིན་གྱི་ང་ཚོ་ཡང་དེ་འདྲའི་གི་དགོངས་པ་བཞེས་ཡས་ཀྱི་དུས་ཚོད་འདྲ་བོ་ཅིག་སླེབས་ཤག་བསམ་གྱི་འདུག་ར། ཨ་ནི་ད་ག་ནང་བཞིན་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ནས་ཡང་དམིགས་བསལ་གྱི་དེ་འདྲའི་གི་ཐོག་ལ་ཡང་ཅིག་ཤེས་ཡོན་ཡ་མཐོ་སློབ་འགྲོ་བ་དང་ཨ་ནི་དེ་འདྲའི་ཐོག་ལ་རིགས་གཅིག་རྐང་འཛིན་གནང་བའི་གི་སི་པེ་ཤ་ལིསི་དེ་འདྲའི་དཔེ་བཞག་ན་ཕི་སི་ཡོ་ཐེ་ར་པིསི་ད་ད་ལྟ་དེང་སང་འདྲ་བོ་ཡིན་ན་ཕི་སི་ཡོ་ཐེ་ར་པིསི་དེ་ང་ཚོ་ཏོག་ཙམ་མང་པོ་ཞིག་མཐོང་གི་འདུག་ར་བ། ཅིག་གོ་གི་འདུག་ཡོད་པ་ཡང་ཧ་གོ་གི་ཡོད། ང་རང་ཚོ་རྩ་ལས་ཅིག་ཡོད། ད་དེ་ནང་བཞིན་གྱི་སི་པིཆ་ཐེ་ར་པིསི། ཨོ་ཀུ་པེ་ཤ་ནལ་ཐེ་ར་པིསི། ཨོ་ད་དེ་འདྲའི་རིགས་དེ་འདྲ་ལ་ཡང་ཅིག་ག་ལབ་དགོས་རེད། ཐོན་པ་ཡིན་ན་ཡང་ང་ཚོའི་གི་ངོས་ནས་བདག་པོ་རྒྱག་ཡ་འདྲ་བོ་དང་ཡང་འདི་འདྲའི་ཡོད་པ་ཡིན་ན་ད་ད་ལྟ་ཡང་སྤྱི་ཚོགས་ལ་ཚུར་ཁ་ལོག་བྱས་ཡང་ང་ཚོ་ལ་རོགས་པ་གནང་དགོས་ཡ་འདྲ་བོ་དང་ཅིག་ཡོད་ར། ད་ཅིག་གཞན་པ་ལ་ཕྱག་ལས་གནང་ན་ད་ང་ཚོ་འདི་བ་ལ་ཕྱག་དངུལ་ཅིག་རག་ཡ་ཅིག་ཡོད་ར། ད་གསོལ་ཕོགས་རག་ཡ་ད་འདི་ཚོ་ལས་རྦད་དེ་ཡག་ག་ད་ཡོད་ར། ད་ཡིན་པ་ཡིན་ནའི་ཡང་འདི་འདྲའི་ལ་རང་ཁ་ལོག་ཐིམ་མ་བསྡད་པ་བྱས་ཡང་ཚུར་ཁ་ལོག་བྱས་ང་ཚོ་ཚུར་ཕེབས་དགོས་ཡ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ནང་ད་འདི་འདྲའི་འདྲ་བོ་ཅིག་ལགས་སོ། ད་རྒན་ལགས་ཀྱིས་ད་ལྟ་བར་དུ་ལོ་24ཕྱག་ལས་གནང་ཡོད་ར། ད་ངའི་དྲི་བ་མཐའ་མ་དེ་ཡིན། ལགས་སོ། ཨ་ནི་འདི་ནང་ལོགས་ནས་ད་སྤུ་གུ་མང་པོ་རྒན་ལགས་འོག་ལ་སླེབས་ཡོད་རེད། ད་ང་ཚོ་50 60 70 80གསུང་གི་འདུག་དེ་འདྲའི་འདྲ་བོ་ཡིན་དུས་འདི་ནང་ལོགས་ནས་རྒན་ལགས་ཀྱིས་ད་ཅིག་ སྤུ་གུ་མང་པོ་ཅིག་ལ་ད་དུས་ཚོད་བཏང་བྱས་གནང་དུས་ག་ལ་ཅིག་འདོད་བློ་ཁེངས་ཤོས་འདྲ་ཅིག་ཡོད་ར། སྤུ་གུ་འདི་འདྲས་ཅིག་བྱུང་ཡོད། ད་འདི་དངོས་གནས་ཁོ་རང་དཔེ་ཨེ་འདྲས་ཨེ་འདྲས་སྔོན་མ་འདི་འདྲས་ག་ལ་ཁག་པོ་ཡོད་ཅིག་ལབ་ཡ་ཅིག་ཡོད་ར། འདི་འདྲས་འདི་འདྲས་ཅིག་དྲན་གསོ་གནང་པ་ཡིན་ན། ད་དམིགས་བསལ་གྱི་མཚན་དང་དེ་འདྲ་འབོད་མི་དགོས་བྱས། སྤུ་གུ་གཅིག་ཡོད་རེད། ཨ་ནི་ཁོ་རང་དེ་དུས་ག་ནས་ད་ང་ཚོའི་རྩ་ལ་སླེབས་དུས་ག་ནས་ང་ཚོའི་གི་ཅོན་ཏ་ར་ནང་ལོགས་ནས་ཕལ་ཆེར་སྤུ་གུ་ཆུང་ཤོས་དེ་ཆགས་ཀྱི་རེད། དེའི་སྐབས་ལ་ཕལ་ཆེར་ཁོ་ལོ་6་ཡིན་ན་5་ཡིན་ན་ད་དེ་འདྲས་ཅིག་ཡིན་རེད་བ། པད་ག་བ་ཡིན་ན་རྒྱུག་འགྲོ་མཁན་ཅིག་མི་འདུག་ཨ་ནི་བསྡད་ཚུགས་ཀྱི་མ་རེད། ཨ་ནི་ག་བ་འགྲོ་ནས་རྒྱུག་ཤར་རང་གློད་ནས་འགྲོ་བསྡད་དང་། ཨ་ནི་ཅིག་རླུང་ཚ་བོ་དང་། སྤུ་གུ་ཚང་མས་ཀྱི་ཅིག་བརྙས་བཙག་ས་དང་། འོ་དེ་འདྲའི་སྤུ་གུ་ཆུང་ཆུང་ཅིག་ཡོད། ཡིན་ནའི་དཔེ་སྤུ་གུ་སྙིང་རྗེ་མོ་ཡོད་རེད། སྙིང་རྗེ་མོ་བྱས་རིག་པ་ཞེ་པོ་སྤྱང་པོ་ཡོད་རེད། དེ་ཡིན་དུས་ག་ནས་ད་ང་ཚོའི་གི་སྡེ་ཚན་ནང་ལོགས་ལ་ཉར་ནས་ཕལ་ཆེར་ཟླ་བ་ཁ་ཤས་ཅིག་མ་གཏོགས་ཞེ་པོ་ཉར་དགོས་ཐུག་ཡོད་མ་རེད་ཁོ། ཟླ་བ་ཁ་ཤས་ཅིག་ལ་དེ་འདྲ་ངའི་རོགས་པ་རྒན་མིག་དམར་ལགས་ཀྱིས་དམིགས་བསལ་རྒན་ལགས་ཀྱིས་ཐུགས་འགན་བཞེས་བྱས་ཁོ་རང་རང་གཅིག་པུ་གཅིག་ལ་ད་གིན་ངས་ཞུས་པ་ནང་བཞིན་ཡང་ཁོ་གཅིག་པུ་གཅིག་ལ་ Exclusive ལ་རང་ པད་one to one རང་གནང་བྱས། ཨ་ནི་ཁོ་ལ་ད་ཅིག་ཀ་ཁ་ག་ང་གཅིག་གཉིས་གསུམ་དེ་གས་དེ་ད་འགོ་ནས་བསླབ་པའི་བྱོས་རོ། འདི་རྒན་ལགས་ཀྱིས་འགོ་བཙུགས་གནང་རེད། བཙུགས་ནས་ང་ཚོ་ཡར་ཡོངས་འབྲེལ་བཏང་ཡ་ཁོ་ར་ད་སྔོན་འགྲོ་ནས་བཏང་རེད། སྔོན་འགྲོ་བཏང་དུས་དང་པོ་སྔོན་འགྲོ་ལ་ཡང་ཁོ་དེ་བསྡད་ཐུབ་ལ་མ་ཐུབ་ལ་བྱས་དཀའ་ངལ་འཕྲད་དེ་འདྲ་བྱུང་སོང་། ད་ཡིན་པ་ཡིན་ནའི་ཡང་སྔོན་འགྲོ་རྒན་ལགས་ཚོ་ལ་ད་སྐུ་མཁྱེན་ང་ཚོ་ཚུར་ལེན་གྱི་མེད། ད་ང་ཚོའི་ཕར་ཡོང་བྱས་ཨ་ནི་རྒན་ལགས་ཚོ་ལ་ཕྱག་རོགས་ག་རེ་ཞུ་དགོས་འདུག་ཞུ་གི་ཡིན། འདུག་བྱས་བྱས་ད་གང་ཅི་སྔོན་འགྲོ་ནས་བྱས་ཡར་བཏང་ནས་ཨ་ནི་འཛིན་གྲྭ་བང་རིམ་བྱས་ནས་ཕལ་ཆེར་འཛིན་གྲྭ་བདུན་པ་བརྒྱད་པ་བར་དུ་འགྲོ་ཐུབ་རེད། ཨ་ནི་བདུན་པ་བརྒྱད་པ་འགྲོ་བའི་སྐབས་ལ་ད་འབྲི་ཀློག་དང་དེ་ཚོ་ཚང་མ་འཛིན་གྲྭ་ཚང་མ་མཉམ་པོ་ལ་ཡག་པོ་ག་ལ་གང་འཚམ་འགྲོ་ཐུབ་ཀྱི་ཡོད། ཡིན་ནའི་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་སྤྱོད་པ་འདི་ཏོག་ཙམ་ད་ལྟའི་ཁོ་ད་ལམ་སང་རླུང་ལངས་ཆོག་ཆོག་ད་ཏོག་ཙམ་དེ་ཡོད་རེད། ད་ཡིན་པ་ཡིན་ནའི་ཕྱིས་སུ་ཁོ་རང་ཡང་གྲྭ་ས་ལ་ཕྱིན་བྱས་ད་ལྟ་དཔེ་གྲྭ་པ་ཡག་པོ་ཆགས་བསྡད་འདུག་ད་འདི་འདྲའི་འདྲ་བོ་ཞིག་ད་ཧོབ་ལབ་ན་ད་ཁོ་རང་རང་དྲན་གྱི་འདུག་དཔེ་དགའ་ཚོར་འདྲ་བོ་ཞིག་ཡོད་ར། ཨོ། ལགས་སོ། ལགས་སོ་རྒན་ལགས། ཨ་ནི་ངས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ད་རྒན་ལགས་ཁོང་ཚོ་དེ་མཛད་འཕྲིན་རྒྱས་པོ་འདུག་ད་སྤུ་གུ་ཚང་མ་ཕྱི་ལོགས་སྒུག་བསྡད་ཡོད་རེད། དེ་ནས་དུས་ཚོད་བཏོན་ནས་ང་ཚོ་ལ་ཡ་དུས་ཚོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།